རྒྱན་ལས་ཐོབ་དང་མི་དམིགས་པ་དག་གིས་ཞེས་པ་ལྟར་ཁམས་གསུམ་མི་དམིགས་པ་སོགས་ཐབས་ཤེས་ཟུང་འཇུག་གི་ལམ་བསྔོ་བྱ་ཡི་རྫས་ལ་བདེན་ཞེན་བཀག་སྟེ་བསྔོ་བ། བསྔོ་བའི་ངོ་བོ་ནི་དགེ་རྩ་མི་ཟད་པའི་འདོད་པས་ཟད་པས། དགེ་བ་རྫོགས་བྱང་གི་རྒྱུར་འགྱུར་བའི་སེམས་པ་ཞིག་ལ་བྱེད་པ་ཡིན། དེས་ན་སྨོན་ལམ་དེ་སྟོབས་ཤིན་ཏུ་ཆེ་བ་ནི་དཔེར་ན་སྟོན་པའི་སྨོན་ལམ་གྱི་མཐུ་ལས་ད་ལྟ་རང་ཅག་ཆོས་ཀྱིས་མི་ཕོངས་པ་དེ་ལྟར་ཡིན་ཟེར། སྟོན་པ་སངས་རྒྱས་བཅོམ་ལྡན་འདས་ཧ་མ་ང་རང་ཚོ་ལ་ཡང་བསྔོ་བཞག་ཡོད་རེད་བ། དེ་ཡིན་ཙང་ཆོས་བྱེད་པ་རྣམས་ལ་འཚོ་བ་གི་རྩ་ནས་ཕོངས་མ་རེད། གཞན་པ་རྣམས་པོ་བྱུང་སོང་ནས་ཆོས་བྱེད་མཁན་ཚོ་ལ་འཚོ་བ་ཕོངས་པ་ཡོང་གི་མ་རེད་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་འཁོར་ལོས་སྒྱུར་བའི་རྒྱལ་པོ་ཁྲི་དྲུག་སྐྱེ་བ་བཞེས་ཀྱི་བསྡད་ཡོད་རེད། དེ་ང་རང་ཚོ་རྗེས་འཇུག་གི་གང་ཟག་ལ་ཡང་བསྔོ་ནས་བཞག་བཞག་ཡོད་རེད། དེ་ཡིན་ཙང་བསྔོ་བ་དང་སྨོན་ལམ་ཟེར་མཁན་དེ་ཁྱད་ཞེ་དྲག་ཡོད་ཟེར། ཤཱ་རིའི་བུ་ཤེས་རབ་ཅན་གྱི་མཆོག་ཏུ་གྱུར་པ་ཡང་བསྔོ་སྨོན་སོགས་ཀྱི་མཐུ་ཡིས་ཟེར། ཤཱ་རིའི་བུ་སྔ་མ་རང་སངས་རྒྱས་ཀྱི་ལ་ཁབ་ཅིག་འཕེན། ཁབ་ཅིག་འཕེན་བྱས་ནས་ནི་མ་འོངས་པ་ནང་ལ་ང་དེ་འདྲ་ཅིག་ཡོང་བར་ཤོག་ཟེར་སྨོན་ལམ་བརྒྱབ་ནས། ནི་དགེ་ག་རེ་ཟེར་དགོས་བསྔོ་བ་མཛད་དེ་ཁབ་དེ་རེད་བ། ཁབ་དེ་རྩི་རྣོན་པོ་ཡོད་རེད་བ། དེ་ཡིན་ཙང་ཤཱ་རིའི་བུ་དེ་ཤེས་རབ་ཤིན་ཏུ་རྣོ་བ་ཅིག་བྱུང་བ་དེ་དེའི་འབྲས་བུ་རེད་གསུངས་པ་རེད། དགེ་བའི་རྟགས་དང་སྨོན་ལམ་གསུམ་དང་འདྲ་ཚུལ་དང་ཟེར། དགེ་བ་དེ་རྟགས་དང་བཅས་པ་རེད་ཟེར། རྟ་དེ་ནི་ས་བཟང་པོ་གི་ཁ་བསྒྱུར་དགོས་རེད་མ་གཏོགས་རྟ་གོ་ཤེས་མ་ཤེས་གཏོང་བཞག་ན་ནི་ཁོ་ལམ་ཁ་འགྲོ་ས་དེ་འགྲོ་གི་མ་རེད་བ། ས་དེ་ཡོད་པ་ཡིན་ན་རྟ་དེ་ལམ་ཁ་ཡག་པོ་ཅིག་འགྲོ་ཐུབ་ཀྱི་རེད་བ། འོ་དེ་ཡིན་ཙང་བསྔོ་བ་དེ་སྲོག་དང་བཅས་པ་རེད་ཟེར། དེར་མ་ཟད་དཔེར་ན་རྒྱུ་གསེར་དངུལ་ལྟ་བུ་ལྷ་སྐུ་ཞལ་སོགས་སྣོད་དུ་ཆུད་གཟུ་བོ་བྱེད་ལས་ལ་རག་ལས་པ་ལྟར་གཟུ་བོ་གིས་ཡག་པོ་བྱས་སོང་ན། ཨ་ནི་གསེར་དངུལ་ལ་སོགས་པ་དེ་ཚོ་རྒྱུ་དེ་ནི་དེ་ལས་གཏོང་དགོས་རེད་བ། ག་རེ་ཟེར། རྐང་གྲངས་ལ་སོགས་པ་དང་ཆུ་ཆས་ལ་སོགས་པ་དེ་འདྲ་གཏོང་དགོས་རེད་བ། གཟུ་བོ་དེ་ནི་ཅ་ལག་ངན་པ་ཅིག་ལ་གཏོང་པ་ཡིན་ན་གཟུ་བོ་དེ་ལབ་པ་རེད་བ། དགེ་བ་ཡང་འབྲས་བུ་མཆོག་དམན་གང་དུ་འགྱུར་བའི་བསྔོ་སྨོན་ལ་རག་ལས་ཏེ། བྲམ་ཟེ་ལས། ལས་དྲུག་པ་སྐྱེ་བ་ལེན་པའི་རྒྱུ་དགེ་རྩ་སྟོབས་ཆེ་བ་ལྡན་པའི་མི་ཞིག་འཆི་ཁར་གླང་པོ་ཆེ་ལེགས་པ་ཞིག་མཐོང་ནས། དེ་ལ་སྲེད་དེ་བརྒྱ་བྱིན་གྱིས་བཞོན་པ་གླང་པོ་ཆེ་ས་ལ་ར་ཐད་དུ་བྱས་པ་ལྟ་བུ་ཡིན་ཟེར། ཁོ་བོས་ཀྱང་སྔར་བྱས་པའི་ཆུང་ངུ་ཀ་ནས་བསྟན་པ་རིན་ཆེན་མཆོག་གིས། བསྟན་པ་རིན་ཆེན་མཆོག་གིས་མ་ཆོག་པའང་ཞེས་གསུངས་ཤིང་། སྨོན་ལམ་ཤ་སྟག་བཏབ་པས་ད་ལྟ་རྟག་པར་འཆད་ཉན་ཟད་པ་མེད་པར་བྲེལ་བ་བྱས་ཏེ་བྱུང་ཟེར། སྐྱེས་ཆེན་བདེ་ཆེན་སྙིང་པོ་ཧ་མ་དེ་འདྲ་གནང་དགོས་མེད། བསྟན་པ་རིན་ཆེན་མཆོག་གིས་མ་ཆོག་པ། ཆོས་ཀྱིས་མྱོས་པར་བྱེད་པ་མཆོག་དེ། སྙིང་རྗེ་ཆེན་པོ་ཡིས་རབ་བྱེད་པ་ཡི། ཕན་བདེ་ཏན་ཏིག་གསོལ་བར་བྱེད་པར་ཤོག་ཟེར་དེ་སྨོན་ལམ་ཤ་སྟག་རྒྱག་གི་ཡོད་ཟེར། དེ་ཡི་སྟོབས་ཀྱིས་ནི་ད་ལྟ་བས་ཆོས་འཆད་པ་ལ་བས་བྲེལ་བ་ཚོགས་ཚོགས་དེ་འདྲ་བྱེད་དགོས་བྱུང་སོང་ཟེར། ང་དེ་ཡི་ཚེ་ན་སྒྲུབ་པ་ཉམས་ལེན་ལ་སྨོན་ལམ་ཅིག་བརྒྱབ་པ་ཡིན་ན་ད་ལྟ་སྒྲུབ་པ་ཉམས་ལེན་ཡག་པོ་བྱེད་རྒྱུ་ཡོང་གི་རེད་དེ་བྱུང་མ་སོང་ཟེར་གསུངས་འདུག་ཨོ་དེ་འདྲ་ཙམ་ཞིག་ཡིན་མི་རེད། ད་བསྔོ་བ་དེ་ཉིད་ཟེར་མཁན་དེ་ཁ་བསྒྱུར་ཡས་ལ་མཆོག་ཏུ་གྱུར་པ་ཅིག་རེད། དེ་ཡི་ཚེ་དབེན་པའི་རི་སུལ་དུ་སྒྲུབ་པ་རྩེ་གཅིག་ཏུ་བྱེད་རྒྱུའི་སྨོན་ལམ་མ་བཏབ་པས། སྨོན་ལམ་ཡང་ཚེ་འདི་ཡི་བདེ་སྐྱིད་ཀྱི་ཆེད་དུ་མི་བསྔོ། བསྔོ་བ་མ་བྱས་ན་ཁོང་ཁྲོས་འཇོག་འགྲོ་བ་ཡིན། སྤྱོད་འཇུག་ལས། བསྐལ་པ་སྟོང་དུ་བསགས་པ་ཡི། དགེ་དང་བདེ་གཤེགས་མཆོད་ལ་སོགས། ལན་གཅིག་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་གཅིག་གིས་འཇོམས་པར་བྱེད། ཞེས་བསྐལ་པ་སྟོང་གི་དགེ་རྩ་འཇོམས་པ་དང་འཇོམས་པ་ལས་ཀྱང་། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། བརྒྱ་དང་ཁྲི་འབྱུང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་ཀྱང་དེ་ཡི་གཞིར། མི་བཟོད་ལས་ཀྱིས་སྡིག་པ་ཡོད་མ་ཡིན། ཞེས་བསྐལ་པ་བརྒྱར་བསགས་པའི་དགེ་རྩ་འཇོམས་པར་གསུངས་པས་ཁོང་ཁྲོ་བྱེད་མཁན་དང་བྱ་ཡུལ་གཉིས་རྟོགས་པ་མཐོ་དམན་གྱི་ཁྱད་པར་གྱིས། བསྐལ་པ་བརྒྱ་དང་སྟོང་གི་དགེ་རྩ་འཇོམས་པ་སྟེ། དེ་ཡང་བྱང་སེམས་མ་ཡིན་པའི་བྱང་སེམས་ལ་ཁྲོས་ན་བསྐལ་པ་སྟོང་དུ་བསགས་པ་དང་། བྱང་སེམས་སྟོབས་ཆེ་བའི་ཆུང་བ་ལ་ཁྲོས་ན་བསྐལ་པ་བརྒྱར་བསགས་པའི་དགེ་རྩ་འཇོམས་པར་གསུངས་པ་ཡིན། ཁོང་ཁྲོས་དགེ་རྩ་མི་འཇོམས་པའི་ཐབས་ནི་བློ་གྲོས་རྒྱ་མཚོས་ཞུས་པའི་མདོ་ལས། ཇི་ལྟར་རྒྱ་མཚོའི་ཆུ་རྣམས། ཇི་ལྟར་རྒྱ་མཚོའི་ཆུ་རྣམས་ཆུ་མཐིལ་ལྷུང་། རྒྱ་མཚོ་མ་ཟད་བར་དུ་དེ་མི་འཛད། དེ་བཞིན་བྱང་ཆུབ་ཡོངས་བསྔོས་དགེ་བ་ཡང་། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད། ཞེས་གསུངས་པ་བཞིན་རང་གི་དགེ་རྩ་ཆུ་ཐིགས་ལྟ་བུ་དེ། རྒྱལ་བ་སྲས་བཅས་ཀྱི་དགེ་རྩ་ཡི་རྒྱ་མཚོ་དང་འདྲ་བར་བསྔོ་བས་བསིལ་བར་བྱས་ན་བྱང་ཆུབ་མ་ཐོབ་བར་དུ་མི་འཛད་པར་བང་ཆེན་པ་གཉིས་ཀྱིས་རྩམ་པ་བསྲེགས་པའི་དཔེ་བྱས་གསུངས། མདོ་ལུགས་པས་དེང་སང་གི་མདོ་ཡོངས་གྲགས་ལྟར་ན་ཡོངས་གྲགས་ན་མེད་ཀྱང་སངས་རྒྱས་ཀྱི་གསུང་གི་མདོ་ཤིན་ཏུ་མང་བ་མདོ་ཤིན་ཏུ་བློ་གྲོས་རྒྱ་མཚོས་ཞུས་པ་ཞིག་ཡིན་པར་ངེས་སོ། ཇི་ལྟར་བསྔོ་ན་མདོ་ལས་སེམས་ཅན་ཐམས་ཅད་དང་ཁྲོ་མེད་དུ་བྱས་ཏེ་བྱེད་པ་དང་། རྒྱན་ལས་ཡོངས་སུ་བསྔོ་བ་ཁྱད་པར་ཅན་ཞེས་ནས་ཕྱིན་ཅི་མ་ལོག་མཚན་ཉིད་དོ་ཞེས་པར་གསུངས། བདེན་ཞེན་བཀག་པས་ཁྱད་པར་ཅན་དུ་བྱས་པའོ། དགེ་བ་རྫོགས་བྱང་དུ་བསྔོ་བ་སྤྱིར་ཡོངས་གྲགས་ལྟར་ལ་དགེ་བ་གཞན་གཞན་དོན་དུ་རྫོགས་བྱང་དུ་བསྔོ་བའི་རྒྱུ་བརྗོད་ཀྱིས་ཉོན་པ་ཡང་དེ་ཡིན་མོད། འོན་ཀྱང་རང་རེའི་དགེ་རྩ་དེ་ཡིས་སེམས་ཅན་ཐམས་ཅད་དང་ཁྲོ་མེད་དུ་བྱས་ནས་རྒྱལ་བ་རྣམས་ཀྱིས་གཞན་དོན་རྒྱ་ཆེར་མཛད་པའི་དགེ་རྩ་ཟད་མི་ཤེས་པ་དེ་ཡི་ནང་དུ་ཟད་པ་ལྟ་བུའོ། གཞན་དོན་མཛད་པའི་ཆ་རྐྱེན་དུ་ཕན་ཏེ་དེ་དག་ལ་བརྟེན་ནས་འགྲོ་ཀུན་བྱང་ཆུབ་ལ་འགོད་པའི་རྒྱུ་མེད་པ་དེ་གནད་ཆེ། མདོ་སྡེ་རྒྱན་ལས་ཀྱང་བརྟན་པ་རྣམས་ཀྱི་བསྔོ་བ་ནི་སེམས་པ་འདོད་དུ་བྱེད་པའོ་ཞེས་བསྔོ་བ་ནི་གོང་མའི་ལྟར་དགེ་རྩ་མི་ཟད་པའི་སེམས་བྱུང་སེམས་དཔའ་ཞིག་ལ་བྱེད། བསྔོ་བའི་དཔང་པོ་ནི། ར་མདར་བྲིས་པ་ལྟ་བུ་སྟེ་ཟེར་རོ་བྱེད་པ་དེ་རེད། ད་ཅིའི་ཅི་ལ་རོ་བྱེད་པ་བཟོ་ལྟ་བུ་སྟེ། བླ་མ་རྒྱལ་བ་སྲས་བཅས་བསྔོ་བའི་དཔང་པོ་ཡིས་གསོལ་བ་ཡིས། གསང་འདུས་ཀྱི་ཉེར་བསྡུ་མ་བྱས་གོང་སྨོན་ལམ་འདོན་པ་ཡང་དཔང་པོ་བྱས་པའི་དོན་ཡིན་ཟེར། གསང་བ་འདུས་པ་ཉེར་བསྡུ་མ་བྱས་གོང་ནས་སྨོན་ལམ་འདོན་དགོས་འདུག་ཨང་། དེ་ནས་ཚོགས་ཞིང་ག་ས་དཀྱིལ་འཁོར་རྟེན་དང་བརྟེན་པའི་དཀྱིལ་འཁོར་མ་བསྡུ་བ་བྱས་དེ་དཔང་པོ་ལ་བཞག་ནས་བསྔོ་ཡིན་པ་རེད། དེས་ན་རང་ཅག་གིས་དགེ་བའི་ ཆུང་ངུ་ཡང་རྫོགས་བྱང་གི་རྒྱུར་བསྔོ་ན་དེ་མ་ཐོབ་བར་དུ་མི་འཛད། དགེ་བ་བསྔོ་ཚུལ་ལ་གསུམ་སྟེ། རང་གཞན་གྱི་རྒྱུད་ལ་སངས་རྒྱས་བསྟན་པ་རྒྱས་པ་དང་། ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་བ་དང་། བླ་མེད་རྫོགས་བྱང་ཐོབ་པའི་རྒྱུར་བསྔོ་བ་བཅས་བསྔོ་བ་ཆེན་པོ་དེ་གསུམ་གང་རུང་ཞིག་དགོས། དེ་ཡང་རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་རྣམས་ནས་གསུངས་ལྟར་དམ་ཆོས་འཛིན་པ་ནི་བསྟན་པ་རྒྱས་པའི་རྒྱུར་གསུངས་པ་ཡིན་ཞིང་། དམ་ཆོས་ནི་ལུང་རྟོགས་ཀྱི་བསྟན་པ་ཉིད་ལས་གྱེས་པས་དེ་རྒྱས་པའི་རྒྱུར་བསྔོ་བ་དང་། ཡང་ན་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཞེས་གསུངས་ལྟར་འབྲས་བུ་རྫོགས་བྱང་ཐོབ་པའི་རྒྱུར་བསྔོ་བ་དང་། ཡང་ན་རྒྱུ་དམ་ཆོས་འཛིན་པ་དང་འབྲས་བུ་རྫོགས་བྱང་ཐོབ་པ་གཉིས་ཀ་ཡི་བཤེས་གཉེན་དམ་པས་རྗེས་སུ་འཛིན་པ་ལ་རག་ལས་པའི་སྟོན་པ་བླ་ན་མེད་པའི་བསྟན་པ་དང་ཞེས་གསུངས་ལྟར་བླ་མས་རྗེས་སུ་འཛིན་པའི་རྒྱུར་བསྔོ་ཀྱང་ཆོག་པས་དེ་གསུམ་གང་རུང་དུ་བསྔོ་བ་བྱེད། དགེ་བ་ཅུང་ཟད་ཞེས་པ། ཁེ་ཆུང་བ་སྟེ་ང་རྒྱལ་མེད་པ་དང་། བདག་གིས་ཅི་བསགས་པ་ཞེས་པ། བྱས་བསགས་ཚང་བའི་ལས་དང་ཟེར། བྱས་བསགས་གཉིས་ཀ་ཚང་བའི་ལས་ཀྱི་སྒོ་རེད་བ། ཐམས་ཅད་བདག་གིས་སོགས་དགེ་བ་དེ་རྫོགས་བྱང་ཐོབ་པའི་རྒྱུར་བསྔོ་བ་ཡིན་ཟེར། དགེ་བའི་ལས་གང་ག་ལ་བྱས་བསགས་གཉིས་ཀ་ཚང་གང་ཐུབ་བྱས་ནས་བས་དཀའ་ལས་རྒྱབ། མི་དགེ་བའི་ལས་ལ་གལ་སྲིད་བསགས་དགོས་བྱུང་ན་བྱས་བསགས་མ་ཚང་བ་བྱས། བྱས་ལ་མ་བསགས་པ་དང་བསགས་ལ་མ་བྱས་པ་དེ་འདྲ་བྱས་པ་བྱས། རྒྱུར་བསྔོ་བ་ཟེར། རྒྱུ་བསྔོ་བ་དང་འབྲས་བུ་བསྔོ་བ་ལ་ཁྱད་པར་མེད་དེ། རྒྱུ་ནས་སློང་བ་དང་འབྲས་བུ་རྩམ་པ་སློང་བ་ལ་ཁྱད། རྒྱུ་ནས་སློང་བ་དང་འབྲས་བུ་རྩམ་པ་སློང་བ་ལ་ཁྱད་མེད་པ་ལྟ་བུ་ཡོད་ཀྱང་རང་ཅག་གིས་བསྔོ་བ་སོགས་ཇི་ལྟར་བྱེད་པ་མི་ཤེས་པས་འཇམ་དཔལ་དཔའ་བོ་སོགས་བཏོན་ཏེ་བསྔོ་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱིས་སྨོན་ལམ་གྱི་མཆོག་གང་ལ་སོགས་ཀྱིས་ཇི་ལྟར་སྨོན་པ་མཛད་པ་དང་། འཇམ་པའི་དབྱངས་དང་ཀུན་ཏུ་བཟང་པོ་སོགས་ཀྱིས་བསྔོ་བ་ཇི་ལྟར་གནང་བའི་རྒྱལ་སྲས་རྣམས་ཀྱིས་སྨོན་ལམ་འབུམ་ཕྲག་གྲངས་མེད་བཅུ་གསུངས་པ་རྣམས་ཤོ་ལོ་ཀ་གཉིས་པོ་དེ་ཡིས་བསྡུས་པ་ཡིན། དེ་ཡང་གྲོགས་མི་དམིགས་པའི་ལྟ་བ་ཡིས་ཟད་པར་དགོས། དེ་ལྟར་ཡིད་ལ་འདོད་པ་དེ་དུས་གསུམ་གྱི་གཉེན་པོ་ཡི་འདོད་ཚུལ་ལ་ཕྱག་འཚལ་བ་དང་ང་རྒྱལ་གྱི་མཆོད་པ་སེར་སྣ། འདོད་ཆགས་ནི་དུས་གསུམ་ཀ་ཡི་རང་ཕྲག་དོག་གི་ཆོས་འཁོར་བསྐོར་བའི་ཆོས་སྤོང་གི་མྱ་ངན་ལས་མི་འདའ་བར་གསུང་བ་ནི་བླ་མ་ལ་བརྙས་སྨོད་ཤོར་བ་སོགས་ཀྱིས་བསྔོ་བ་ནི་ཁོང་ཁྲོའི་གཉེན་པོ་སྒྲུབ། གཞན་ཡང་ཡིད་ལ་འདོད་པ་དེ་བསགས་སྦྱང་སྤེལ་གསུམ་དུ་འདུས་ཏེ། ཡན་ལག་ཁྱེར་ལྔ་ཚོགས་བསགས་པ་དང་བཤགས་པ་སྦྱོང་བ་ཡི་རང་གི་ཕྱོགས་གཅིག་དང་བསྔོ་བའི་དགེ་རྩ་གོང་དུ་སྤེལ་བའོ། ཡིག་ཆ་མི་གསལ་ཡང་སྐྱབས་མཆོག་དྭགས་པོ་བླ་མ་རིན་པོ་ཆེའི་གསུང་རྒྱུན་ལ་ཡན་ལག་བདུན་ལ་ལག་རྗེས་མི་འདྲ་བ་ཡོད་དེ། ཕྱག་འཚལ་བའི་གཙུག་ཏོར་སྒྲུབ་པའི་ལག་རྗེས་འཇོག་པ་སྔར་བཤད་པ་བཞི་དང་། མཆོད་པས་ནི་ལོངས་སྤྱོད་ནམ་མཁའ་དང་མཉམ་པ་མངའ་བརྙེས་པ་ལག་རྗེས་འཇོག་གི་ཡོད་ཟེར། བཤགས་པས་ནི་སྒྲིབ་གཉིས་ཟད་པར་སྤངས་པ་དང་། ཡི་རང་གིས་གཏོང་ན་མི་ཐོགས་པ་མེད་པའི་སྐུ་སྒྲུབ་པ་དང་། ཆོས་འཁོར་བསྐོར་བའི་གསུང་ཚངས་པའི་དབྱངས་སྒྲུབ་པ་དང་། མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པ། སྐུ་ཚེའི་རིག་འཛིན་ནམ་རྡོ་རྗེའི་སྐུ་བརྙེས་པ་དང་། བསྔོ་བ་སངས་རྒྱས་ཀྱི་ཡོན་ཏན་ཅི་ཐོབ་པའི་ལག་རྗེས་འཇོག་གསོལ་འདེབས་ཀྱི་མཎྜལ་དེ་ཡང་སྦྱར་བ་དང་མར་བཅད་པའི་ལུགས་གཉིས་ཡོད་ཀྱང་ཡར་སྦྱར་བའི་ཕྱག་བཞེས་ཀྱི་རྒྱུན་ཡིན་ཟེར། དེ་ནི་རྒྱལ་པོ་ཆེན་པོ་དེ་བར་དུ་བཞག་དགོས་ཡིན་པ་འདྲ། ད་མཎྜལ་དེ་འདི་ད་ལྟ་ཀློག་པ་ཡིན་ན་རྫོགས་ས་འདུག་མཎྜལ་དེ་ཀློག་གི་ཡིན་ན་རྫོགས་ཡོད་མི་འདྲ། ཡར་སྦྱར་བའི་ཞལ་རྒྱུན་ཡིན། དེ་ནི་རྒྱལ་པོ་ཆེན་པོ་བཞིའི་དོན་དུ་དོན་གལ་ཆེ་ཞིག་ཞུས་ན་འབུལ་བ་སྟོབས་ཆེ་བ་ཞིག་སྔོན་དུ་ཕུལ་ནས་ཞུ་དགོས་པ་ལྟར་རང་རེ་རྣམས་ཚོགས་ཞིང་ལ་དོན་གལ་ཆེ་ཞིག་ཏུ་གསུང་ཞུ་དགོས་པས་དེ་ཡི་དོན་དུ་མཎྜལ་ཕུལ་བ་ཡིན། དོན་ཆེན་པོ་གསུམ་ནི་ཚེ་རིང་བ་དང་ནད་མེད་པ་ལྟ་བུ་བ་རང་དོན་ཞིག་ལ་མི་ཟད་ཀྱི། བཤེས་གཉེན་ལ་མ་གུས་པ་སོགས་ཕྱིན་ཅི་ལོག་གི་བློ་སྣ་འགག་པ་དོན་གཅིག་དང་། ཕྱིན་ཅི་མ་ལོག་པའི་བློ་སྣ་མཐའ་དག་སྐྱེ་བའི་དོན་གཅིག་ཕྱི་ནང་གི་བར་ཆད་ཞི་བའི་དོན་གཅིག་སྟེ་གསུམ་ཡིན། སྔགས་དང་སྦྱར་ན་བཤེས་གཉེན་ལ་མ་གུས་པ་ནས་བཟུང་སྟེ་སྣང་མཆེད་ཐོབ་གསུམ་གྱི་གཉིས་སྣང་ཕྲ་མོ་བར་གྱི་ཞེས་སྦྱར། ཞེས་སྦྱར། སྦྱོར་ཆོས་དེ་བཤེས་གཉེན་ལ་མ་གུས་པ་སོགས་གསུམ་གྱིས་དེ་ཡི་བར་མ་གསུངས་པ་སྔ་ཕྱི་དེའང་སྦྱོར་ཆོག་པ་ལ་དགོངས། དེ་འདྲ་བའི་དོན་གསུམ་དུ་མ་འདུས་པའི་ཆོས་ཐུན་གྱི་དོན་མིན་གྱི། མིན་གསུངས། བར་ཆད་ནི་ཆོས་སྒྲུབ་པའི་ཕྱིར་བར་ཆད་རྒྱལ་པོ་ཆོས་བཞིན་དུ་མི་བྱེད་པ་དང་། དམག་འཁྲུག་གསུམ་དང་། ནང་གི་བར་ཆད་ནི་ན་ཚ་གསུམ་དང་། གསང་བའི་བར་ཆད་ནི་བློ་ཆོས་ལ་བཀོལ་དུ་མི་རུང་བ། བཀོལ་དུ་མི་བཏུབ་ཅིང་ལས་སུ་མི་རུང་བ་ལ་བྱེད། རེ་རེ་ལ་ཡང་བྱིན་གྱིས་བརླབ་ཏུ་གསོལ་ཞེས་སྦྱར་བའི་ཕྱག་བཞེས་ཡིན། སྦྱོར་ཆོས་དྲུག་པ་གསོལ་བ་འདེབས་པ་མན་ངག་རྒྱུད་དང་འབྲེལ་བ་ཟེར་བ་དེ་བཞག་བཞག་གི་ད། ད་རེས་དེ་ཡན་ཆད་དེ་ཚར་བ་བྱས། ད་གིན་དེ་དེ་ཡིན་པ་ང་ཚོ། མཆོད་པའི་ཡན་ལག་ནི། མཆོད་པའི་ཡན་ལག་དེ་ག་རེ་ཟེར། མེ་ཏོག་དམ་པ། ཕྲེང་བ་དམ་པ་དང་། སིལ་སྙན་རྣམས་དང་། བྱུག་པ་རྡོ་རྗེ་དང་། མར་མེ་མཆོག་དང་བདུག་སྤོས་དམ་པ་ཡིས། ཟེར་ཏེ། བཟང་སྤྱོད་ནི་མར་འདོན་གྱིན་འདོན་གྱིན་བྱས་ནས་མེ་ཏོག་དམ་པ་ཟེར་ཏེ་ལྷ་ཡི་ཡུལ་ན་ཡོད། ལྷ་དང་མི་ཡི་ཡུལ་ན་ཡོད་པའི་མེ་ཏོག་ཕུལ་དུ་བྱུང་བ་དེ་ལ་མེ་ཏོག་དམ་པ། སིལ་མ་ཟེར་ཏེ་མེ་ཏོག་ཕར་དྲངས་བཞག་བྱས་ཏེ། ཕྲེང་བ་ཟེར་མཁན་དེ་མེ་ཏོག་གི་ཕྲེང་བ་གཅིག་གཅིག་སྐུད་པ་བརྒྱུས་བྱས་ནས་ཨ་ཏོག་སུ་ཡོད་དེ་གི་དེ་ལ་ཕྲེང་བ་ཟེར་གྱིན་པ་རེད། དེ་ནས་ན་བཟའ། ན་བཟའ་དེ་ལ་ཡང་ཁ་སང་ཟེར་ནང་བཞིན་བྱས་ནས་ཁྲོ་བོ་ལ་ཁྲོ་བོ་གི་ན་བཟའ་ཕུལ་བ་དང་། ཞི་བ་ལ་ཞི་བ་གི་ན་བཟའ་ཕུལ་བ་དང་། འོ་དེ་ཚོ་ན་བཟའ་དམ་པ་རྣམས་དང་དྲི་མཆོག་དང་ཟེར། དྲི་མཆོག་ཟེར་མཁན་དེ། དེ་ནས་དྲི་བཟང་པོ་དེ་འདྲ། སྟོང་གསུམ་ཀུན་ཏུ་དྲི་ངད་ལྡང་བ་ཡི་ཟེར་ནས་དེ་འདྲ་དྲི་བཟང་པོ་དེ་འདྲ་གི་དྲི་མཆོག་ཕུལ་བ་དང་། འོ་དེ་ཚོ་ལ་ཟེར་གྱི་ཡིན་པ་རེད། དེ་མཆོད་པའི་ཡན་ལག་དེ་བྱས། དེའི་འོག་ཏུ་ནི་སྡིག་པ་བཤགས་པའི་ཡན་ལག་ཟེར་དེ་ད་གིན་བཤད་ནང་བཞིན་གལ་ཆེན་པོ་ཡིན་པ། རང་གི་དུས་གསུམ་དུ་གནས་སྐབས་སུ་བསགས་བཞག་གི་སྡིག་པ་གང་ག་བས་སྔོན་ཆད་ལ་འགྱོད་སེམས་ཕྱི་མ་ལ་སྡོམ་སེམས་དང་ལྡན་པའི་སྒོ་ནས། རང་གི་ལྟུང་བཤགས་35ལ་སོགས་པ་དང་། ཡང་ན་ནི་ཡི་གེ་བརྒྱ་པ། ཡིག་བརྒྱ་ལ་སོགས་པ་དེ་ཚོ་ཡི་བསགས་བྱས་ནས། ཡང་ན་ནི་ཟབ་མོ་སྟོང་པ་ཉིད་བསྒོམ་པ། ཡང་ན་ནི་མདོ་སྡེ། ཤེར་ཕྱིན་གྱི་མདོ་སྡེ་ལ་སོགས་པ་དེ་ཚོ་ཀློག་པ། ཡང་ན་ནི་སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་ལ་སོགས་པ་བཞེངས་ནས། སྡིག་པ་དག་རུ་བྱས་ན་བསམ་བསམ་འདྲ་མི་བྱེད། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ། རང་གི་སྡིག་པ་དག་པའི་ཆེད་དུ་མ་ཎི་ཚིག་ཁ་ཅིག་བགྲངས་པ་ཡིན་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་འགྲོ་གི་རེད་ཞེས། མ་ཎི་ཚིག་ཁ་ཅིག་བགྲངས་པ་ཡན་ཆད་འགྲོ་གི་རེད་གསུངས་པ་རེད། དེ་འདྲ་ཡིན་ཙང་ནི་ང་རང་ཚོ་དགེ་རྩ་ག་འདྲ་ཅིག་བྱས་པ་ཡིན་ན་རང་གི་སྡིག་པ་དག་པའི་ཆེད་དུ་ཡིན་བསམ་བསམ་འདྲ་མིན་ཅིག་བྱས་པ་ཡིན་ན་ནི་སྡིག་པ་མང་པོ་ཅིག་དག་གི་ཡོད་པ་རེད། ད་ཡི་རང་བྱས་པ་དེ་ད་ལྟ་བཟང་སྤྱོད་ནང་ནི་སངས་རྒྱས་དང་ནི་དགྲ་བཅོམ་པ་དང་། འཕགས་པ་ལ་སོགས་པ་དང་། དེ་ནས་སོ་སོ་སྐྱེ་བོ་དགེ་རྩ་བསགས་པ་ཡོད་ཚད་ཚང་མ་ཐམས་ཅད་བདག་ཉིད་བར་གསུམ་གྱི་དགེ་རྩ་བསགས་པ་ཚང་མ་ཐམས་ཅད་གང་ག་ལ་ནི་དེ་བྱེད་པ་རེད་བ། ཡི་རང་བྱེད། ཡི་རང་བྱེད་པ་ཡིན་ན་རང་གི་དགེ་རྩ་གོང་ནས་གོང་འཕེལ་དུ་འགྲོ་བ་དེ་འདྲ་ཡོང་གི་རེད་ཟེར། ཆོས་འཁོར་བསྐོར་བ་ནི། རང་གི་མཎྜལ་ནང་ལ་དེ་ནས་ཚོམ་བུ་དགུ་བཀོད་བྱས་ནས་དེ་ཆོས་ཀྱི་འཁོར་ལོ་རྩིབས་སྟོང་དུ་བསྡུས་པ་ཅིག་ལ་མོས་བྱས་ནས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་ཡར་ཕེབས་ནས་ཆོས་ཀྱི་འཁོར་ལོ་བསྐོར་རོགས་གྱིས་ཟེར་རང་གིས་ཡར་ཞུས། བླ་མ་ཡང་ཅང་མ་སྨྲ་བའི་ཚུལ་དུ་ཞལ་གྱིས་བཞེས་སོང་བསམ་བསམ་འདྲ་མིན་དྲན་པ་ཡིན་ན་རང་གི་ཆོས་སྤོང་གི་ལས་འབྲས་དེ་འདྲ་ཡིན་ན་ཡང་དག་གི་རེད། ད་ནང་བཞིན་བྱས་ནས་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པ་དེ་ལ་མྱ་ངན་ལས་མི་འདའ་བའི་གསོལ་བ་མ་བཏབ་ན། རང་དབང་ཡོད་པ་དེ་འདྲ་ཡིན་ན་ཡང་གཡོ་དགོས་མ་རེད། དེ་ཡིན་ཙང་མྱ་ངན་ལས་མི་འདའ་བའི་གསོལ་བ་བཏབ་པ་དེ་རང་གི་ཚེ་སྒྲུབ་ཡིན་ན་ནི་མཆོག་ཏུ་གྱུར་པ་རེད། རང་གི་ཚེ་སྒྲུབ། ཚེ་སྒྲུབ་བྱས་ནས་དཔེར་ན་ཚེ་ཡི་ལྷ་ལ་སོགས་པ་དེ་ཚོ་གི་གཟུངས་སྔགས་བགྲངས་པ་ལས་ཀྱང་བླ་མ་ལ་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པ་དེ་དེའི་ཚེ་རིང་ལ་ཕན་ཡོན་ཆེ་ཡོད། རང་གི་ཚེ་རིང་འགྲོ་གི་རེད། དེ་ཡིན་ཙང་དེ་ལ་མཎྜལ་ཚོམ་བུ་ལྔ་བཀོད་བྱས་ནས་རྡོ་རྗེ། དེ་ནས་རྡོ་རྗེ་གི་ཁྲི་གཅིག་ལ་མོས་བྱས་ནས་ཚོགས་ཞིང་ལ་ཡར་ཕེབས། ཨ་ནི་ཚོགས་ཞིང་གི་ཁྲི་དེ་ལས་ཕར་འཐེན། ཕར་འཐེན་ནས་མྱ་ངན་ལས་མི་འདའ་བ་ཅིག་གསོལ་བ་བཏབ་དེ་ཁོ་ལ། ད་ག་རང་ཡོང་གི་རེད་ཟེར་ནས་ཞལ་བཞེས་གནང་སོང་བསམ་བསམ་འདྲ་མིན་བྱས་ཅང་མ་སྨྲ་བ་བྱས་ཁ་མ་གྲགས་བྱས་ནས་ད་རྣལ་འབྱོར་བལྟས་པ་དེ་རེད། ང་ཚོ་དེ་འདྲ་ཡོང་གི་རེད་མདོག་མདོག་བྱས་པ་དེ། དེ་འདྲ་བྱས་སོང་བསམ་བསམ་འདྲ་མིན་བྱས། ཞལ་བཞེས་ཐོབ་སོང་བསམ་བསམ་འདྲ་མིན་བྱས། ད་ག་ནང་བཞིན་བསྔོ་བ་ཟེར་མཁན་དེ་ད་ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་ཟེར་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་། དེ་ནས་ཡི་རང་བྱེད་པ་དང་སྡིག་པ་བཤགས་པ་དང་ཆོས་འཁོར་བསྐོར་བའི་བསྐོར་བ་དང་མྱ་ངན་ལས་མི་འདའ་བར་གསོལ་བ་བཏབ་པའི་དགེ་རྩ་ཇི་སྙེད་བསགས་པ་ཚང་མ་ཐམས་ཅད་དེ་ལ་ཡར་བསྔོ་ཅིང་རྫོགས་པའི་བྱང་ཆུབ་ལ་ཡར་བསྔོ་ནས། ང་རང་ཚོ་བླ་མ་མཆོད་པ་ནང་ཡིན་ན་རྒྱལ་བ་དམ་ཆོས་འཛིན་པ་བསྔོ་བ་དང་། རྫོགས་པའི་བྱང་ཆུབ་ལ་ཡར་བསྔོ་བ་དང་། བཤེས་གཉེན་དམ་པས་རྗེས་སུ་འཛིན་པའི་རྒྱུ་ལ་བསྔོ་བ་དང་དེ་ཚང་མ་ཐམས་ཅད་བླ་མ་མཆོད་པ་ནང་ཡོད་རེད་བ། འོ་དེ་གསུམ་པོ་དེ་ཡིན་ན་བསྔོ་བ་ནང་མཆོག་ཏུ་གྱུར་པ་དེ་རེད། བསྔོ་བ་ཟེར་མཁན་དེ་ནི་རང་གི་དགེ་རྩ་ཁྱོན་ནས་ཟད་ཡ་མེད་པ་ཆགས། ད་རེས་ང་རང་ཚོ་དགེ་རྩ་སྟོབས་ཆེན་པོ་ཅིག་བསགས་པ་ཡིན་ནའི། བསྔོ་བ་མ་བྱས་པ་ཡིན་ན་ནི། སྐད་ཅིག་སྐད་ཅིག་གིས་ང་རང་ཚོ་ཉི་མ་གཅིག་སྒུག་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་སེམས་རྒྱུད་དེ་ཉོན་མོངས་པ་དང་འདྲེས་ཡོད་ཙང་ཁོང་ཁྲོ་སྐྱེ་ཤོར་ཤོར་འདུག་བ། ཁོང་ཁྲོ་སྐྱེས་སོང་ན་ཁོང་ཁྲོ་སྐད་ཅིག་མ་གཅིག་གིས་དགེ་རྩ་མང་པོ་ཅིག་བས་བསྐལ་པ་མང་པོ་བསགས་པའི་དགེ་རྩ་བཅོམ་ཐུབ་ཀྱི་ཡོད་རེད། ཁོང་ཁྲོ་སྐད་ཅིག་མ་གཅིག་གིས་ནི་མེད་པ་བཟོ་ཐུབ་ཀྱི་ཡོད་རེད། ས་དགེ་རྩ་བསགས་བསགས་བསགས་དཀའ་ལས་རྒྱག་ཨ་ནི་རྫོགས་པའི་བྱང་ཆུབ་ལ་ཡར་མ་བསྔོ་བ་བསྔོ་བ་མ་བྱས་ཀྱི་ཐོག་ཏུ་བཞག་བཞག་པ་ཡིན་ན་ཨ་ནི་དེ་བྱས་ཀྱི་ནི་ཁོང་ཁྲོ་དང་ལོག་ལྟ་ལ་སོགས་པ་དེ་བཅོམ་བྱས་ནས་རྣམ་སྨིན་གྱི་འབྲས་བུ་ཅི་ཡང་མེད་ཡ་མེད་པ་ཆགས་རེད་བ། རྣམ་སྨིན་གྱི་འབྲས་བུ་རྩ་བ་ནས་མེད་པ། ང་རང་ཚོ་ཁོང་ཁྲོ་དགེ་རྩ་འཇོམས་པ་ཟེར་གྱི་ཡོད་རེད་བ། དེ་ཡིན་ཙང་ང་རང་ཚོ་མི་དམིགས་པའི་རྒྱས་བཏབ་ཟེར། བསྔོ་བ་སྒོམ་ལམ་རྩོད་དུས་སྐབས་ལ་བསྔོ་བ་སྒོམ་ལམ་གྱི་གནས་སྐབས་སུ་ཡོང་བསྡད་མཁན་དེ་དེའི་ཁ་ཐུག་ཡིད་ཆེས་མི་ཆེས་ཕན་ཐོགས་པ་བྱེད་ཀྱི་ནི། བསྔོ་བ་སྒོམ་ལམ་རྩོད་པ་རྩོད་རྩོད་རྩོད་ཀྱི་ནི་དེའི་ཁ་ཐུག་དེ་ཕན་ཐོགས་པ་བྱེད་པ་ཡིན་ན་རྩོད་གོ་ཆོད་པ་རེད་ད། བསྔོ་བ་བྱེད་སྟངས་དེ་ག་འདྲ། གང་བསྔོ་བ་དགེ་རྩ་ག་འདྲ་ཅིག་བསྔོ་འདུག་གང་དུ་བསྔོ་ས་ཀྱི་ག་པར་བསྔོ་དགོས་ཀྱི་འདུག་གང་གི་ཆེད་དུ་བསྔོ་བ་རེད། དེ་འདྲ་བསམ་བློ་གཏོང་བྱས་ནས་གང་གི་ཆེད་དུ་བསྔོ་བ་ཟེར་འདི་དགེ་རྩ་མི་ཟད་པའི་ཆེད་དུ་བསྔོ་བ་རེད་བ། ག་པར་བསྔོ་བ་རེད་ཟེར་ན་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པས། དེ་ཡང་སེམས་ཅན་ཐམས་ཅད་དང་ཐུན་མོང་དུ་བསྔོ་བ། སེམས་ཅན་ཐམས་ཅད་དང་ཐུན་མོང་དུ་མ་བྱས་ན་རང་གཅིག་པུ་ལ་བསྔོ་བ་ཡིན་ན་དེ་ནི་ཡོང་བ་རེད་བ། ད་བསྔོ་སོང་ན་མི་འདྲ་ཡ་ཁྱད་པར་ག་རེ་ཡོད་ཟེར་ན་དགེ་རྩ་རྫོགས་རྒྱུ་མེད་པ་རེད། དགེ་རྩ་རྫོགས་རྒྱུ་མེད་པ་ལོངས་སྤྱོད་པ་ཧ་མ་ནི་རྩོམ་པ་གི་གྲྭ་རྒྱུན་གཉིས་ཡོད་རེད། རྩོམ་པ་གི་གྲྭ་རྒྱུན་གཉིས་པོ་དེ་དེ་ནི་འགྲོ་གི་རེད། གནས་སྐོར་ལ་འགྲོ་གི་རེད། གནས་སྐོར་ལ་འགྲོ་བྱས་ནས་མི་གཅིག་ལ་རྩམ་པ་རྡོག་སྒྲིལ་གཅིག་འཁྱེར་རྒྱུ་ཡིན་པ་རེད། ཧ་མ་རྩམ་པ་ཟ་གཅིག་འགྲོ་གི་རེད་བ། གནས་སྐོར་འགྲོ་དེ་གནས་མཇལ་འགྲོ་དེ་སྐོར་ལ། རྡོག་སྒྲིལ་དེ་སྒལ་པ་འཁྱེར་བྱས་ནས་རྐང་པ་རྒྱབ་འགྲོ་གི་རེད་བ། རྩམ་པ་དུམ་བུ་གཅིག་ཡོད་ཟེར། མི་གཅིག་ལ་རྩམ་པ་སྟོང་ཁོག་གང་མ་གཏོགས་མེད་ཡིན་པ་རེད། སྤྲིས་མ་རྩམ་པ་སྟོང་ཁོག་གང་མེད། གཉིས་མ་གཏོགས་མེད་པ་བྱས། ཨ་ནི་སྤྲིས་མ་རྩམ་པ་སྟོང་ཁོག་གང་ཡོད་མཁན་དེ་ཨ་ནི་མགོ་བདེ་པོ་འདྲ་ཅིག་ཡོད་པ་རེད་འདུག་ང་གཉིས་མི་གཉིས་ལས་ཡོད་མ་རེད་ད། ཚགས་པར་བརྗོད་དེ་སྐོར་ལ་སྟོང་ཁོག་གཉིས་ཀ་ཁ་ཕྱེ། དགོང་དག་བསྡད་དེ་སྐོར་ལ་སྟོང་ཁོག་གཉིས་ཀ་ཁ་ཕྱེ། དཀའ་ལས་ཁག་པོ་རེད། རྩམ་པ་དེ་ཏིག་ཏིག་བཏང་བཞག་མཉམ་དུ་བྱས་བཞག་ན་ཟེར་ལབ། ད་རྩམ་པ་དུམ་བུ་གཅིག་ཡོད་མཁན་དེ་ཁོ་འདོད་པ་ཞེ་དྲག་རང་ཡོང་མ་རེད་བ། དེ་རེད་ད་རེད། ཁྱེད་རང་ཟེར་དེ་རེད་དེ། ང་རྩམ་པ་མང་གི་འདུག་ཟེར། ཁྱེད་རང་རྩམ་པ་ཏོག་ཙམ་ལས་ཡོད་མ་རེད། ག་རེ་བྱེད་ག་ཟེར་ཏེ། དེ་ག་ཡི་བྱེད་མ་རེད་ཟེར། ཁྱེད་རང་མང་བ་མང་བ་ཟ་ཆོག་གི་རེད། ཉུང་བ་ཉུང་བ་ཟ་ཆོག་གི་རེད། ཨ་ནི་ང་གཉིས་མཉམ་དུ་ཟ་ནས་ཁྱེད་རང་རྩམ་པ་རྫོགས་ཚོད་རེད་དེ་སྐོར་ལ། ཨ་ནི་ཁྱེད་རང་མ་ཟ་ཨ་ཟེར། ང་རང་གཅིག་པུ་ཟ་གི། ཁྱོད་མ་ཟ་ཨ་ཟེར། རྩམ་པ་མང་བ་ཡོད་མཁན་དེ་ཉུང་བ་དེ་ལ་ཡིན། དེ་ལྟར་ཡིན་དེ་ཡིན། ང་རྩམ་པ་རྫོགས་སོང་ཟེར་ན་ང་རྩམ་པ་ཟ་གི་མེད་ཟེར། ཁྱེད་རང་གཅིག་པུ་ཟ་འགྲིག་རེད། དེ་ལྟའི་བར་དུ་ང་གཉིས་མཉམ་དུ་ཟ་ད་ཟེར། ཁོས་སྤྲིས་མ་རྩམ་པ་དེ་དེ་ནས་མར་བླུགས་ནས་ཀྲིག་ཀྲིག་ཡག་ཐག་ཆོད་གཏོང་བཞག་རེད་བ། རྗེས་མ་ཉི་མ་མང་པོ་ཟ་དེ་སྐོར་ལ་ཁོས་མཉམ་དུ་འདྲ་འདྲ་ཅིག་ཟ་གི་རེད། ཟ་དེ་ཨ་ནི་རྩམ་པ་མང་པོ་ཡོད་མཁན་དེ་ནད་མ་ཆགས་ཕྱིན་ད་ཁྱོད་རང་རྩམ་པ་རྫོགས་ཚོད་ཡིན་ད་རེད། ཚོད་ཟོས་ཤིག་ཟེར་ལབ་ཡིན། ཡིན་ད་ཡིན། ཨ་ནི་ང་གཉིས་ཅིག་བལྟ་ད་ཟེར། རྩམ་པ་དེ་ཅིག་བལྟ་ནས་ང་རྩམ་པ་རྫོགས་འདུག་ན་ད་རེས་ནས་བཟུང་སྟེ་ཟ་གི་མེད་ཟེར། རྩམ་པ་དེ་མར་སྐྲངས་ནས་ཅིག་བལྟས་དེ་སྐོར་ལ་སྤྲིས་མ་དེ། རྩམ་པ་གདོང་ཁ་མི་འདྲ་ཅིག་དང་ནག་པོ་ཏོག་ཙམ་ཏོག་ཙམ་ཡོད་རེད་བ། རྩམ་པ་ག་པ་ག་ས་ཁྱབ་ཕྱིན་དེ་ཡང་ང་རྩམ་པ་རེད་བ་ཟེར། དེ་ཡང་ང་རྩམ་པ་རེད་བ་ཟེར། རྫོགས་མི་འདུག་བ་ཟེར་ལབ་རེད། ཨ་ནི་ཁོ་གཉིས་མ་རྫོགས་པ་དང་མཉམ་དུ་ཟ་དགོས་བྱུང་བ་རེད། སྤྲིན་མ་ཙམ་པ་དང་རྩམ་པ་དཀར་པོ་གཉིས་པོ་དེ་སྤྲིན་སྤྲིན་ཙམ་པ་རེད་བ། དེ་ནང་བཞིན་བྱས་ནས་ང་རང་ཚོ་དགེ་རྩ་དེ་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་ནི་དགེ་རྩ་ལ་ཡར་བསྔོ་བཞག་ཡིན་ན་ཕྱོགས་བཅུའི་རྒྱལ་བ་སྲས་དང་བཅས་པ་དགེ་རྩ་རྫོགས་ཡས་ཀྱི་དུས་ཚོད་ཡོད་མ་རེད་བ། དུས་འཁོར་བ་ཇི་སྲིད་མ་རྫོགས་བར་དུ་དགེ་རྩ་རྫོགས་མ་རེད་བ། ང་རང་ཚོ་དགེ་རྩ་ཏོག་ཙམ་ཅིག་མ་གཏོགས་མེད་པ་ཡིན་ན་དེ་སྤྲིན་སྤྲིན་གཏོང་བཞག་པ་ཡིན་ན། ཁོ་ཚོའི་དགེ་རྩ་མ་རྫོགས་བར་དུ་ང་ཚོའི་དགེ་རྩ་རྫོགས་ཀྱི་མ་རེད། དེ་ཡིན་ཙང་ང་རང་ཚོའི་དགེ་རྩ་དེ་དུས་ནམ་ཡང་རྫོགས་རྒྱུ་མེད་པ་བྱས་པ་དེ་འདྲ་ཆགས་ཀྱི་ཡིན་པ་རེད། དེ་ཐེངས་གཉིས་པ་དེ་བྱས། ཨ་ནི་ཐེངས་གསུམ་པ་དེ་ང་ཚོ་མཆོད་པའི་ཡན་ལག་རྗེས་སུ་ཡི་རང་ཡན་ལག་ཆོས་འཁོར་བསྐོར་བའི་བསྐོར་བའི་ཡན་ལག་མྱ་ངན་ལས་མི་འདའ་བའི་གསོལ་བ་འདེབས་པའི་ཡན་ལག་ཁ་སྦྱོར་མཐའ་སྦྱོར་དེ་ནི་བསྔོ་བ། བསྔོ་བ་ཡན་ལག་ཨ་ནི་དེ་ཡོད་ཀོ་ནི་མཎྜལ་བྱས། མཎྜལ་དེ་དོན་ཆེན་པོ་དགུ་ནི་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་བཏབ་པ་ཟེར། དོན་ཆེན་པོ་ཟེར་དེ་ཆོས་བྱེད་མཁན་ཚོ་ལ་ད་དོན་དག་ཆེ་ཤོས་ཆེ་ཤོས་དེ་ཆོས་བྱེད་པ་ལ་བར་ཆད་ཚང་མ་ཐམས་ཅད་མེད་པ་བཟོ་ཡ། མཐུན་རྐྱེན་ཚང་མ་ཐམས་ཅད་ཚུར་ཚང་བས། དེ་ལྟར་ནི་ཆོས་ཀྱི་བར་ཆད་སེལ་བ་དང་ཡོན་ཏན་རྒྱུད་ལ་སྐྱེས་པ་ལ་ཕྱི་ནང་གི་གེགས་ཐམས་ཅད་ཉེ་བར་ཞི་བས། འོ་དེ་གསུམ་པོ་དེ་དྲག་ཤོས་དེ་གསུམ་པོ་དེ་རེད་བ། དོན་དག་ཆེན་པོ་གསུམ་པོ་དེ། འོ་དེ་དོན་དག་ཆེན་པོ་གསུམ་ཡོང་བ་བྱེད་ཟེར་ནས་ད་མཎྜལ་གྱི་ཕུལ་བྱས་ནས་དེ་དོན་ཆེན་པོ་གསུམ་གྱི་སྒོ་ནས་གསོལ་བ་འདེབས་པ་ཟེར་མཁན་དེ་རེད། ད་ད་རེས་ང་ཚོ་རྫོང་དེ་བཞག་ཐོགས་མེད་དེ་དེའི་མདུན་ན་ཡོད་ཀྱི་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་ཡིན་ན་དང་པོ་དང་པོ་དེ། འཕགས་པ་ཐོགས་མེད་རེད་བ། འོ་ཁོང་གསུམ་པོ་དེ་ལ་གསོལ་བ་བཏབ། ཁོང་གསུམ་པོ་དེ་གསོལ་བ་བཏབ་པ་ལ་དེ་ནས་ཁོང་གསུམ་པོ་དེ་གི་སྐུ་ལས་བདུད་རྩི་རྒྱུན་བབས། བདུད་རྩི་རྒྱུན་བབས་བྱས་ནས་རང་གི་སྤྱི་བོ་ལས་མར་ཞུགས་ནས་རྒྱ་ཆེ་བའི་ལམ་གྱི་རིམ་པ་དཔེར་ན་བཤེས་གཉེན་བསྟེན་ཚུལ་ལ་མ་བརྟེན་པ་ལ་སོགས་པ་དང་། ད་ག་ནང་བཞིན་དལ་འབྱོར་དོན་ཆེ་རྙེད་དཀའ་མ་སོགས་པ་འཆི་བ་མི་རྟག་པ། དེ་ཚོ་རེ་རེ་ནས་བྱང་ཆུབ་སེམས་ལ་ཐོགས་ཐུག་གི་བར་དུ་གང་ག་བས་མི་མཐུན་ཕྱོགས་ཚང་མ་ཐམས་ཅད་ཞི་སོང་སོང་ཟེར་རམ་བྱས། དེ་ནས་དེ་དག་གི་ཡོན་ཏན་ཚང་མ་ཐམས་ཅད་རང་རྒྱུད་ལ་སྐྱེས་སོང་སོང་ཟེར་རམ་བྱས། གསུང་བ་དང་། ད་སངས་རྒྱས་བྱང་སེམས་གསུམ་ལ་གསོལ་བ་འདེབས་ཟེར་ཐེངས་གཉིས་པ་དེའི་སྐབས་སུ་དེ་གསུམ་པོ་དེ་ལ་རང་འདྲ་གཉིས་པ་རེ་རེ་བྱས་ཀྱི་བླ་མ་གསུམ་པོ་དེ་རང་ལ་མར་ཐིམ། དེ་གསུམ་གྱི་སྐུ་གསུང་ཐུགས་གསུམ་དང་རང་གི་ལུས་ངག་ཡིད་གསུམ་ངོ་བོ་དབྱེར་མེད་དུ་གྱུར་སོང་སོང་ཟེར་རམ་བྱས། ཨ་ཏོ་ཟེར་ནས་གང་ག་གཅིག་པ་གཅིག་རྐྱང་བྱེད་ཀྱི་ནས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མ་14ཡོད་རེད་བ་14། དེ་ནས་རྒྱ་མཚོ་བྱམས་པ་མགོན་པོ་བྱས། འཕགས་པ་ཐོགས་མེད་བྱས། སློབ་དཔོན་དབྱིག་གཉེན་བྱས། འཕགས་པ་གྲོལ་སྡེ་བྱས། བཙུན་པ་རྣམ་གྲོལ་སྡེ་བྱས། དེ་ནས་མཆོག་གི་སྡེ་བྱས། འདུལ་བ་སྡེ་བྱས། རྣམ་སྣང་མཛད་བྱས། སེང་གེ་བཟང་པོ་བྱས། ཀུ་ས་ལི་ཆེ་བ་ཀུ་ས་ལི་ཆུང་བ་བྱས། ད་ག་ནང་བཞིན་བླ་མ་གསེར་གླིང་པ་བྱས། དེ་ནས་ག་རེ་ཡིན་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་བྱས། འབྲོམ་སྟོན་པ་བྱས། དེ་ཡན་ཆད་དེ་བླ་མ་14ཡོད་རེད་བ། འོ་དེ་བླ་མ་14པོ་དེ་རེ་རེ་ནས་འོན་ཏེ་བླ་མ་གསུམ་རེ་གསུམ་རེ་གསུམ་རེ་བྱས་ནས་གཅིག་པ་གཅིག་རྐྱང་ཞིག་སོང་དང་། ད་སྨྲ་བ་འགག་མེད་འདྲེན་མཆོག་ཤཱཀྱ་ཐུབ། རྒྱལ་བའི་མཁྱེན་རབ་ཀུན་འདུས་འཇམ་དཔལ་དབྱངས། ཟབ་མོ་དུས་གསུམ་འཕགས་མཆོག་ཀླུ་སྒྲུབ་ཞབས། སྨྲ་བའི་རྩ་བརྒྱུད་གསུམ་ལ་གསོལ་བ་འདེབས་ཟེར། འོ་དེ་ཡང་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཚོ་ལ་ཡང་བླ་མ་རང་གི་རྩ་བའི་བླ་མ་དེ་ཁྲིད། སྨྲ་བ་འགག་མེད་འདྲེན་མཆོག་ཤཱཀྱ་ཐུབ་ཟེར་ད་གིན་ནང་བཞིན་གཙོ་བོ་དེ་བྱས། ཁོ་གཉིས་གཅིག་རེད་དེ། ད་གིན་འདྲེན་པ་མཉམ་མེད་སྟོན་པ་བཅོམ་ལྡན་འདས་ཟེར་མཁན་དེ་དང་སྨྲ་བ་འགག་མེད་འདྲེན་མཆོག་ཤཱཀྱ་ཐུབ་ཁོ་གཉིས་གཅིག་གཙོ་བོ་དེ་རེད། གཉིས་ཀ་གཙོ་བོ་རེད། གཅིག་ལ་སྨྲ་བ་འགག་མེད་ཟེར་དགོས་ཡ་དང་གཅིག་ལ་འདྲེན་པ་མཉམ་མེད་ཟེར་དགོས་ཡ་དེ། རྒྱ་ཆེ་བའི་ལམ་གྱི་རིམ་པ་དེ་གཙོ་བོ་གཙོ་བོ་བྱང་ཆུབ་ཀྱི་སེམས་དང་སྤྱོད་པ་ཕྱིན་དྲུག་གི་ཉམས་ལེན་དེ་རེད་བ། སྤྱོད་པ་ཕྱིན་དྲུག་གི་ཉམས་ལེན་དང་བྱང་ཆུབ་སེམས་རིན་པོ་ཆེ་ཡིན་ཙང་གདུལ་བྱ་རྣམས་ཀྱི་ཡར་འདྲེན་པར་བྱེད་པ་ལ་མཁྱེན་པ་དང་བརྩེ་བའི་གཉིས་པོ་དེ་མེད་པ་ཡིན་ན་སེམས་ཅན་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་ཡར་འདྲེན་ཐུབ་མ་རེད་བ། མཁྱེན་པ་དང་བརྩེ་བའི་གཉིས་པོ་དེ་དགོས་རེད་བ། མཁྱེན་པ་མེད་ནའི་འགྲིག་གི་མ་རེད། བརྩེ་བ་མེད་ནའི་འགྲིག་གི་མ་རེད། དེ་ཡིན་ཙང་བླ་མ་མཆོད་པ་ནང་ལ་འཕན་ཆུང་མཁྱེན་བརྩེ་ཆུ་འཛིན་སྦུབས་བྲལ་ཏེ་ཟེར་དགོས་ཡ་དེ་ཡིན་པ་རེད། མཁྱེན་བརྩེ་ཟེར་ན་ད་ལབ་མི་འདུག་བ། མཁྱེན་པ་དང་བརྩེ་བ་ཡོད་པ་ཡིན་ན་ཨ་ནི་སེམས་ཅན་ཡར་འདྲེན་པ་ལ་ལས་སླ་པོ་ཞེ་དྲག་ཡོད་མ་རེད། དཔེར་ན་ཨ་མ་ཅིག་ལ་ནི་ཨ་མ་ཅིག་བུ་ཅིག་ཡར་འདྲེན་དགོས་བྱུང་སོང་ན་བུ་དེ་ལ་བརྩེ་བ་ཡོད་པ་ཅིག་དང་རང་ལ་ནི་བུ་དེ་གི་གནས་ཚུལ་ཤེས་པ་ཅིག་དགོས་ཀྱི་རེད་བ། བུ་དེའི་གནས་ཚུལ་རྟོགས་པ་ཅིག་དགོས་ཀྱི་རེད་བ། དེ་ཡིན་ཙང་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཅན་ཡར་འདྲེན་པར་བྱེད་པ་ལ་ཡང་མཁྱེན་པ་དང་བརྩེ་བ་གཉིས་པོ་དེ་མེད་ན་ནི་ཡར་འདྲེན་ཐུབ་ཡ་གི་ཁྱོན་ནས་མེད་པ་རེད། དེ་ཡིན་ཙང་མཁྱེན་བརྩེ་ཡི་སྒོ་ནས་བསྟོད་བྱས་ནས་འདྲེན་པ་མཉམ་མེད་ཟེར། སེམས་ཅན་ཡར་སྡུག་བསྔལ་ལས་ཡར་འདྲེན་པར་བྱེད་པ་ལ་མཉམ་མེད་འགྲན་ཟླ་དང་བྲལ་བའི་སྟོན་པ་བཅོམ་ལྡན་འདས་ཟེར་ནས་ཏོག་ཙམ་བསྟོད་ཡས་དེ་དེ་ཡིན་པ་རེད། དེ་རྒྱ་ཆེ་བའི་ལམ་གྱི་རིམ་པའི་སྒོ་ནས་བསྟོད་པ་རེད། སྨྲ་བའི་འདྲེན་མཆོག་ཟེར་དེ་ཟབ་མོ་ལྟ་བརྒྱུད་ཀྱི་སྐབས་སུ་ལ་དེ་གསུང་ཡས་དེ་ག་རེ་རེད་ཟེར་ན། སྨྲ་བ་རྣམས་ནི་སེམས་ཅན་ལ་ཆོས་བསྟན་དགོས་རེད་བ། དཔེར་ན་ཆོས་ཉིད་བདེན་པ་བསྟན་པས་གྲོལ་བར་མཛད་ཟེར། སེམས་ཅན་ལ་ཆོས་བསྟན་བྱས་ནས་སེམས་ཅན་སྡུག་བསྔལ་ལས་ཡར་གྲོལ་བཅུག་ན་མ་གཏོགས་གཞན་ཐབས་ཤེས་ཡོད་མ་རེད་བ། སེམས་ཅན་ལ་ཆོས་སྟོན་ཡས་ནང་ནས་ཆོས་སྟོན་ཡས་ནང་ནས་མཆོག་ཏུ་གྱུར་པ་དེ་རྟེན་འབྲེལ། རྟེན་འབྲེལ་ཟབ་མོ་དེ་ཁོ་ན་ཉིད་ཆོས་སྟོན་པ་དེ་ལས་ལྷག་པ་ཅིག་ད། སྨྲ་བ་ནང་ནས་སྨྲ་བའི་མཆོག་ཏུ་གྱུར་པ་དེ་དེ་རེད་བ། རང་གིས་ཇི་ལྟ་བ་བཞིན་དུ་གཟིགས་བྱས་ནས་གཞན་ལ་སྟོན་པ་དེ་ལྷག་པ་ཅིག་ཁྱོན་ནས་མེད་པ་རེད་བ། སྤྱོད་པ་ཉི་ཟེར་ལམ་སོགས་པ། སྒྲིབ་མེད་ཕྱིར་ན་རྫུན་མི་གསུང་ཟེར་ཡོད་རེད་བ། སྤྱོད་པ་ཉི་ཟེར་ལམ་སོགས་པ། སྒྲིབ་མེད་ཕྱིར་ན་རྫུན་མི་གསུང་ཟེར་ནས་དང་། གང་ཞིག་གཟིགས་ཤིང་གསུང་བ་ཡིས། མཁྱེན་དང་སྟོན་པ་བླ་ན་མེད། རྒྱལ་བའི་རྟེན་ཅིང་འབྲེལ་བར་གཟིགས། གཟིགས་ཤིང་འདུག་པ་དེ་ལ་འདུད་ཟེར། འོ་དེ་ཚོ་གཅིག་པ་གཅིག་རྐྱང་རེད་བ། དེ་འདྲ་ཡིན་ཙང་ད་སྨྲ་བའི་ནང་ནས་སྨྲ་བའི་མཆོག་ཏུ་གྱུར་པ་དེ་དེ་ཁོ་ན་ཉིད་རྟེན་འབྱུང་ཟབ་མོ། རྟེན་འབྱུང་ཟབ་མོ་གི་ཆོས་སྟོན་པ་དེ། སྨྲ་བ་མཆོག་ཏུ་གྱུར་པ་དེ་ཡིན་ཙང་སྟོན་པ་བཅོམ་ལྡན་འདས་ལ་ཟབ་མོ་ལྟ་བརྒྱུད་ཀྱི་སྒོ་ནས་བསྟོད་དེ་སྐོར་ལ་ནི་ད་ལྟ་དེ་སྨྲ་བ་འགག་མེད་ཡིན་ཟེར་ནས། འོ་དེ་ཚོ་བསྟོད་པ་བྱེད་དགོས། ཁོ་གཉིས་གཉིས་བླ་མ་གཅིག་ཡིན་ནའི་ཁོ་བསྟོད་པ་མི་འདྲ་ཚིག་གཉིས་ཡོང་དགོས། རྗེ་བདག་ཉིད་ཆེན་པོ་པས། བསྟོད་པའི་ཆ་ནས་ཁོ་རང་མི་འདྲ་འདྲ་ཞིག་འོ་དེ་ད་རྗེ་བཙུན་འཇམ་དཔལ་དབྱངས་བྱས། དཔལ་མགོན་འཕགས་པ་ཀླུ་སྒྲུབ་བྱས། ཁོང་ཚོ་གསུམ་པོ་དེ་ལ་ནི་གསོལ་བ་བཏབ། དེ་གསུམ་པོ་གསོལ་བ་བཏབ་པ་ལ་བརྟེན་ནས་དེ་གསུམ་པོ་དེ་ལས། དེ་ནས་ཚིག་དང་པོའི་སྐབས་སུ་བདུད་རྩི་འབེབས་སྦྱོང་བྱས་ནས་ད་གིན་ནང་བཞིན་བྱས་ནས། ཟབ་མོ་ལམ་གྱི་རིམ་པ་རང་རྒྱུད་ལ་སྐྱེ་བ་ལ་འགལ་རྐྱེན་ཐམས་ཅད་བྲལ་བ་དང་། ཟབ་མོ་ལམ་གྱི་ཡོན་ཏན་ཐམས་ཅད་རང་གི་རྒྱུད་ལ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་གསུངས་སོ་ནམ་བྱ། ཚིག་གཉིས་པ་དེའི་སྐབས་སུ་དེ་གསུམ་པོ་དེ་ལ་རང་འདྲ་གཉིས་པ་འཆད་བྱས་ནས་རང་རང་ལ་ཐིམ། ཡང་དེ་གསུམ་པོ་དེ་ཡི་སྐུ་གསུང་ཐུགས་སུ་དང་རང་གི་ལུས་ངག་ཡིད་གསུམ་ངོ་བོ་དབྱེར་མེད་དུ་གྱུར་སོང་སོ་སོ་འདྲ་མིན་གསོལ་བ་བཏབ་ནས་འོ་དེ་ཚིག་གཉིས་གཉིས་བྱས་ནས། ད་ཟབ་མོ་ལྟ་བརྒྱུད་བླ་མ་དེ་ལ་དྲུག་ལས་ཡོད་མ་རེད་པ། འཇམ་དཔལ་དབྱངས་བྱས། འཕགས་པ་ཀླུ་སྒྲུབ་བྱས། དཔལ་ལྡན་ཟླ་བ་གྲགས་པ་བྱས། རིག་པའི་ཁུ་བྱུག་གཉིས་བྱས། དེ་ནས་ཇོ་བོ་རྗེ་དང་འབྲོམ་སྟོན་པ་བདུན་ཡོད་མ་རེད། ཟབ་མོ་ལྟ་བརྒྱུད་བླ་མ་དེ་ལ་བདུན་ལས་ཡོད་མ་རེད། རྒྱ་ཆེ་སྤྱོད་བརྒྱུད་བླ་མ་དེ་ལ་14་ཡོད་རེད། འོ་དེ་བདུན་དེ་གསོལ་བ་བཏབ་ནས་ཕར་རྫོགས། ད་རྫོགས་ཚར་སོང་ན་དེའི་གཞུག་གུ་རྣལ་འབྱོར་དབང་ཕྱུག་དཔལ་ལྡན་དགོན་པ་བ་ཟབ་མོ་ཏིང་འཛིན་གཏེར་བའི་གནས་སུ་བ་འདུལ་བའི་སྡེ་སྣོད་ཀུན་མཛད་ཐ་མ་བ་ཟེར་དེ་འགོ་བཙུགས་དེ་སྐོར་ལ་ད། རྒྱ་ཆེ་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་གཉིས་ཀ་ལ་ཡོད་མཁན་གྱི་བཀའ་གདམས་ལམ་རིམ་པ་ཟེར་གྱི་རེད་པ། དགོན་པ་བ་དང་། སྣེའུ་ཟུར་པ་བཅས་ཐ་མ་པ་བཅས་དེ་གསུམ་པོ་དེ་ལ་གསོལ་བ་བཏབ། དེ་གསུམ་པོ་དེ་གསོལ་བ་བཏབ་དེ་སྐོར་ལ་ནི་རྒྱ་ཆེ་བའི་ལམ་གྱི་རིམ་པ་ལ་ཡོད་མཁན་དང་ཟབ་མོ་ལམ་གྱི་རིམ་ཟབ་མོ་ལྟ་བརྒྱུད་ལ་ཡོད་མཁན་གཉིས་ཀ་དེ་ལ་གསོལ་བ་བཏབ། གཉིས་ཀ་གསོལ་བ་བཏབ་ནས་གཉིས་ཀ་ལ་བདུད་རྩི་འབེབས་སྦྱོང་བྱས། གཉིས་ཀ་ལ་བདུད་རྩི་འབེབས་སྦྱོང་བྱས། ཨ་ནི་ཚིག་གཉིས་པ་དེའི་སྐབས་སུ་གཉིས་ཀ་ལས་ཟབ་མོ་ལྟ་བརྒྱུད་དང་རྒྱ་ཆེ་སྤྱོད་བརྒྱུད་གཉིས་ཀ་བླ་མ་གསུམ་གསུམ་ཡོད་རེད་པ། དེ་གསུམ་པོ་དེ་ལ་རང་འདྲ་གཉིས་པ་རེ་འཆད་བྱས་ནས་བླ་མ་དྲུག་པོ་དེ་རང་ལ་ཐིམ་ནས་ནི། རང་གི་སྒོ་གསུམ་དང་ངོ་བོ་གཅིག་ཏུ་བྱིན་གྱིས་རློབས་སོང་གསུངས་སོ་ནམ་བྱས། ཨ་ཏོ་སུ་བྱས་ནས་ད་དེ་ནས་བཟུང་སྟེ་གཉིས་རེ་གཉིས་རེ་གཉིས་རེ་བྱས་ནས་ཕྱོགས་གཉིས་ཀ་ལ་གསུམ་གསུམ་ཞིག་ཡིན་པ་རེད། ཕྱོགས་གཉིས་ཀ་ལ་བླ་མ་གསུམ་ཨ་ནི། ག་རེ་ཟེར་དགོས། རྒྱལ་བ་གདོང་ཐོག་བཤེས་གཉེན་པོ་ཏོ་བ་ཟེར་དེ་སྐོར་ལ་བླ་མ་10་ཡོད་རེད་ད། བཀའ་གདམས་གཞུང་པ་བ་གི་བླ་མ་དེ་པོ་ཏོ་བ་དང་ཤ་ར་བ་དང་འཆད་ཁ་བ་ལ་སོགས་པ་གསུམ། འོ་དེ་གསུམ་པོ་དེ། ཐོག་མ་བྱེད་ཅིང་དེ་གསུམ་པོ་དེ་ཡོད་ཡོད་ཡིན་གཉིས་ཀ་ལ་གཞུང་པ་བ་ཡོད་རེད་པ། དེ་གསུམ་ལ་གཏོགས། ཨ་ཙི་ཙི་གསུམ་རེ་གསུམ་རེ་བྱེད་ཅིང་བླ་མ་10་ཡོད་པ་བྱས། ད་གྲུབ་པའི་དབང་ཕྱུག་ཆེན་པོའི་ཚུལ་བྲིས་པ་བཤེས་གཉེན་ཚུལ་བཞིན་བསྟེན་ཅིང་གཞོན་ནུའི། ཐེག་མཆོག་ལམ་གྱི་རྗེས་འཇུག་རྗེས་འགོ་ཤོས་ཟེར། འོ་དེ་གསུམ་པོ་དེ་ལ་གསོལ་བ་བཏབ་དུས་སྐོར་ལ་ཡང་གཉིས་ཀ་ལ་བཀའ་གདམས་མན་ངག་པ། བཀའ་གདམས་མན་ངག་པའི་བླ་མ་བརྒྱད་ཡོད་རེད་པ། བླ་མ་བརྒྱད་པོ་དེ་ལ་ཡང་རིམ་པས་བཞིན་དུ་དེ་ད་གིན་ནང་བཞིན་སྨྲས་པ་བྱས། ད་དམིགས་མེད་བརྩེ་བའི་གཏེར་ཆེན་སྤྱན་རས་གཟིགས་ཀྱི་མི་ཕྱེད་པའི་དབང་པོ་འཇམ་དཔལ་གངས་ཅན་མཁས་པའི་གཙུག་རྒྱན་ཙོང་ཁ་པ་བློ་བཟང་གྲགས་པའི་མཆོག་ལ་གསོལ་བ་འདེབས་ཟེར་ཏེ་རྒྱ་ཆེ་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་གཉིས་ཀ་ལ་ཡོད་མཁན་བཀའ་གདམས་གསར་མའི་བླ་མ་རྗེ་རིན་པོ་ཆེ་ལ་ཡང་ཏོག་ཙམ་གསོལ་བ་བཏབ། བདུད་རྩི་འབེབས་སྦྱོང་བྱེད་ཡས་དང་རང་འདྲ་གཉིས་པ་འཆད་ཡས་དེ་གཅིག་པ་གཅིག་རྐྱང་བྱས། གྲུབ་པའི་དབང་ཕྱུག་འཇམ་དཔལ་རྒྱ་མཚོ་མཁས་གྲུབ་སྨྲ་བའི་ཉི་མ་དགེ་ལེགས་འཕེལ་སྙིང་རྗེས་གདུང་བའི་མཛོད་འཛིན་དཔག་བསམ་ཤིང་ཟེར་བ་དེ་གསུམ་པོ་དེ་ལ་ཡང་རྒྱ་ཆེ་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་གཉིས་ཀ་ལ་ཡོད་མཁན་འོ་དེ་ཚོའི་བླ་མ་དྲུག་པོ་དེ་ལ་གསོལ་བ་བཏབ། ཡང་བླ་མ་དྲུག་པོ་དེ་རང་འདྲ་གཉིས་པ་འཆད། ཨ་ཏོ་ཟེར་གྱི་མ་ཕལ་ཆེར་ནི་རང་གི་རྩ་བའི་བླ་མ་གི་བླ་མའི་བར་དུ། རྩ་བའི་བླ་མ་གི་བླ་མའི་བར་དུ་གསོལ་བ་བཏབ་ཀྱི་བཏབ་ཀྱི་ཅག་རང་འདྲ་གཉིས་པ་འཆད་ཀྱི་འཆད་ཀྱི་ནི་ཚིག་གཉིས་རེ་གཉིས་རེ་བྱས་ཏེ་ཏོག་ཙམ་ཡིན་པ་རེད། གསོལ་བ་འདེབས་པ། མན་ངག་རྒྱུད་དང་འདྲེས་ངེས་སུ་བྱ་བ་ཟེར་ཡིན་ཏེ་ཨོ་ཏོ་གསུང་ལུང་གཏོང་རྒྱུ་ཡིན་པ་རེད། མཐར་རང་བྱུང་གསུང་རབ་ཀུན་ལ་ལྟ་བ་མེད། བསྐྱེད་རྫོགས་ཐར་པར་སྒྲུབ་པའི་འཇུག་ངོགས་གཅིག། བརྩེ་བས་སྐྱོབ་པའི་ཐབས་མཁས་མཛད་པ་ཡི། གསལ་མཛད་བཤེས་གཉེན་རྣམས་ལ་གསོལ་བ་འདེབས་ཟེར་དེ་ཀུན་ལ་ཆོས་འབྲེལ་མངོན་མཐོ་གི་བླ་མ་ག་ཚོད་ཡོད་པ་དེ་ཚོགས་ཞིང་དཀྱིལ་ལ་ཡོད་རེད་པ། དེ་ནས་གཙོ་བོ་གཅིག་བྱས་དེའི་མཐའ་སྐོར་དུ་རང་གི་ཀ་ཁ་སློབ་མཁན་ནས་བཟུང་སྟེ་ད་བླ་མ་ཡོངས་སུ་རྫོགས་པ་གོང་གསལ་བཏབ་ཡོད་རེད་པ། བླ་མ་20་ཡོད་ན་འདྲ། 30་ཡོད་ན་འདྲ། 100་ཙམ་ཡོད་པ་ཡིན་ན་འདྲ། ཡང་གཅིག་དང་གཉིས་མ་གཏོགས་མེད་པ་ཡིན་ན་འདྲ། དེ་གསོལ་བ་བཏབ། དེ་ཚར་གསོལ་བ་བཏབ། ཡང་དེ་ཚར་ལ་བདུད་རྩི་འབེབས་སྦྱོང་བྱས། རང་རང་འདྲ་གཉིས་པ་བྱས་ནས་རང་ལ་ཐིམ། རང་བྱུང་གསུང་རབ་ཀུན་ལ་ལྟ་བ་མེད་ཟེར་དེའི་སྐབས་སུ་འོ་དེ་གསུང་ལུང་གཏོང་བྱས། ཡང་ད་དེ་ཚར་སོང་ན་དེ་ན་ཚོགས་ཞིང་བསྡུ་ཡས་དེ་རེད། ཡོན་ཏན་གཞིར་གྱུར་མ་འདོན། ཡོན་ཏན་གཞིར་གྱུར་མ་འདོན་བྱས་ནས། ལམ་ཡོངས་རྫོགས་ལ་བྱིན་རླབས་སྤུངས་ཤུགས་ཀྱི་ཚུལ་དུ་ནི། དེ་ནས་ལམ་ཡོངས་རྫོགས་ལ་བྱིན་རླབས་སྤུངས་ཤུགས་ཀྱི་ཚུལ་དུ་གསོལ་བ་བཏབ། ད་ཡོན་ཏན་ཀུན་གྱི་གཞིར་གྱུར་དེ་ཉིད་ཚུལ་བཞིན་བསྟེན་པ་ལམ་གྱི་རྩ་བ་རུ། ལེགས་པར་ཐོབ་ནས་འབད་པ་དུ་མས་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ཏེ་བཤེས་གཉེན་བསྟེན་ཚུལ་དེ་ལ། དེ་ལ་ཡང་དེ་ནས་གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས། གུས་པ་ཆེན་པོས་བསྟེན་པར་བྱིན་གྱིས་རློབས་ཟེར་ཏེ་གཉིས་གསུང་ལུང་གཏོང་དགོས་པ་རེད། དེ་ལ་དེ་ནས་སྤྱིར་ཚོགས་ཞིང་ཡོངས་སུ་རྫོགས་པ་དང་། ཁྱད་པར་དུ་ཡང་རྒྱ་ཆེ་སྤྱོད་བརྒྱུད་ཀྱི་བླ་མ་རྣམས་ལ་དམིགས། རྒྱ་ཆེ་སྤྱོད་བརྒྱུད་ཀྱི་བླ་མ་རྣམས་ལ་དམིགས་བྱས་ནས་བཤེས་གཉེན་ལ་མ་དད་པ་དང་། དཔལ་ལྡན་བླ་མའི་སྐུ་ལ་བགྲོད་པ། སྲོག་བཅད་པ། མཐུ་སྤྲུལ་པ། མ་དད་ཉེས་དམིགས་བགྱིས་པ་ལ་སོགས་པ་ཚང་མ་ཐམས་ཅད་བདུད་རྩི་འབེབས་སྦྱོང་བྱས་ནས་དག་སོང་སོ་སོ་རྣམས་བྱས། དེ་ནས་དེ་དག་ལས་བདུད་རྩི་སེར་པོ་ཡི་རྒྱུན་བབས་བྱས་ནས། དེ་ནས་བཤེས་གཉེན་གྱི་ཡོན་ཏན་ཚང་མ་ཐམས་ཅད་བསམ་སྦྱོར་གཉིས་ཀྱི་སྒོ་ནས་ཚུལ་བཞིན་དུ་བསྟེན་པའི་ཡོན་ཏན་ཐམས་ཅད་རང་གི་རྒྱུད་ལ་བྱུང་བ་ནས། རང་ཡང་དེ་ནས་བླ་མའི་སྤྱི་བོར་དུ་ཚུད་སོང་སོ་སོ་རྣམས་ཀྱིས་ཨ་ཏོ་ཟེར་བྱས་ནས། རྒྱ་ཆེ་སྤྱོད་བརྒྱུད་ཀྱི་བླ་མ་རྣམས་ལ་གཙོ་བོ་དམིགས་བྱས་ནས། ཡང་དག་ནས་བྱས་ནས། དལ་འབྱོར་དོན་ཆེ་རྙེད་དཀའ་དང་། ལུས་སྲོག་གཡེལ་བ་ཆུ་ཡི་ཆུ་བུར་བཞིན་ཟེར་ཏེ་འཆི་བ་མི་རྟག་པ་དང་། ལས་རྒྱུ་འབྲས་དང་། དེ་ནས་སྐྱེས་པའི་མི་ངོམས་སྡུག་བསྔལ་ཀུན་གྱི་སྒོ་ཟེར་ཏེ་འཁོར་བའི་ཉེས་དམིགས་དང་། ལམ་བསམ་པ་གསུམ་དང་། རང་ཉིད་སྲིད་མཚོར་ལྷུང་བ་ཇི་བཞིན་དུ། མ་གྱུར་འགྲོ་བ་ཀུན་ཀྱང་དེ་འདྲ་བར་ཟེར་ཏེ་ད། དེ་ནས་བྱང་ཆུབ་ཀྱི་སེམས་དང་ནི། ཚུལ་ཁྲིམས་རྣམ་པ་གསུམ་ལ་སོགས་པ་ཚོ་རིམ་པས་བཞིན་དུ་ད་གིན་དུ་གཅིག་པ་གཅིག་རྐྱང་གི་བསམ་བློ་གཏོང་བྱས་ནས། ཚོགས་ཞིང་སྤྱི་དང་། ལྷག་པར་དུ་ཡང་རྒྱ་ཆེ་སྤྱོད་བརྒྱུད་ཀྱི་བླ་མ་རྣམས་ལ་དམིགས་བྱས་ནས་བསམ་བློ་གཏོང་བྱས་མར་ཡོང་གི་ཡོང་གི་བྱས། དེའི་གཞུག་གུ་དེ་ནི་ཞི་གནས་ལྷག་མཐོང་ཟུང་དུ་འབྲེལ་བ་ལ་ཟེར་ཏེ་དེ་ཁ་ཐུག་དེ་སླེབས་དུས་སྐབས་ལ་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ལ་གཙོ་བོ་དམིགས་བྱས་ནས། སྤྱིར་ཚོགས་ཞིང་སྤྱི་ལ་དམིགས་ཀྱང་ལྷག་པར་དུ་ཡང་རྗེ་བཙུན་འཇམ་དཔལ་དབྱངས་ནི་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་ལ་དམིགས་བྱས་ནས། རང་གི་རྒྱུད་ལ་བདག་གཉིས་སུ་མཚན་མར་འཛིན་པ་ལ་སོགས་པ། བདག་འཛིན་གཉིས་ལ་སོགས་པ་དེ་ནི་བག་ཆགས་དང་བཅས་པ་བས་བདུད་རྩི་འབེབས་སྦྱོང་བྱས་ནས་མར་དག་སོང་སོ་སོ་རྣམས་ཀྱི་ཐད། དེ་ནས་ གྱེན་གྱི་ལོ་གཉིས་པ་དེའི་སྐབས་སུ་དེ་ནི་ག་རེ་ཟེར་དགོས་ཡིན་ན། བླ་མ་དེ་དག་ལས་རང་འདྲ་གཉིས་པ་ཆད་དེ་ནི་རང་གི་སྒོ་གསུམ་བྱིན་གྱིས་བརླབས་སོང་སོ་སོ་ནས་བྱས་ཟབ་མོ་ལྟ་བརྒྱུད་ཀྱི་བླ་མ་རྣམས་མེད། ཨ་ཏོ་ཟེར་བྱས། ད་ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་ན་ཟེར་གྱི་དེ་སླེབས་དུས་སྐབས་ལ་དེ་ནི། ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་རྣམས་ལ་སྨིན། ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་དེ་སྟེང་ཕྱོགས་སུ་ཡོད་རེད་བ། དེ་དག་ལ་སྨིན་བྱས་ནས་ག་རེ་ཟེར་དགོས་ཡིན་ན། རང་གི་རྒྱུད་སྡེ་བཞི། རྒྱུད་སྡེ་བཞི་ཡི་སྐབས་སུ་དེ་ནས་དབང་ལ་སོགས་པ་ཞུས་བྱས་ནས་དམ་ཚིག་དང་སྡོམ་པ་ཚུལ་བཞིན་དུ་མ་སྲུང་བ་ལ་སོགས་པ། དེ་ཚོ་ནི་ཉེས་པ། རྩ་ལྟུང་དང་སྦོམ་པོ་ལ་སོགས་པ་དེ་ཚོ་གི་ཉེས་པ་དག་སོང་སོ་སོ་རྣམས་ཀྱི་བདུད་རྩི་འབེབས་སྦྱོང་བྱེད། དེ་དག་གི་ཡོན་ཏན་ཐམས་ཅད་རང་ལ་བྱུང་སོང་སོ་སོ་རྣམས་བྱེད། ད་གཉིས་པ་དེའི་སྐབས་སུ་དེ་དག་ལས་རང་འདྲ་གཉིས་པ་ཆད་བྱས་ནས་རང་ལ་ཐིམ་ནས། རང་གི་སྒོ་གསུམ་བྱིན་གྱིས་བརླབས་སོང་སོ་སོ་རྣམས་ཀྱིས་བྱས་ཀྱི་ཐུན་མོང་ལམ་སྦྱོང་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་འཆང་། སྐལ་བཟང་སྐྱེ་བོའི་འཇུག་ངོགས་དུ་མ། བདེ་བླག་ཉིད་དུ་འཇུག་པར་བྱིན་གྱིས། དེ་ཚེ་དངོས་གྲུབ་རྣམ་གཉིས་འགྲུབ་པའི་གཞི་ཟེར་བ་དེ་མ་བྱས། གསུང་ལུང་དེ་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་ཚོ་ལ་སྨིན་གྱི་དེ་ཅིག་བྱས། ད་དེ་ཡི་རྗེས་སུ་དེ་ལྟར་ལམ་བཟང་སྟོན་པའི་བཤེས་གཉེན་དང་། ཚུལ་བཞིན་སྒྲུབ་པའི་གྲོགས་རྣམས་བྱོན་ཏེ། ཕྱི་དང་ནང་གི་བར་དུ་གཅོད། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་དེ་ཀོ་ལ། ཚོགས་ཞིང་སྤྱི་ལ་སྨིན། ཚོགས་ཞིང་སྤྱི་ལ་སྨིན་བྱས་ནས་ལྷག་པར་དུ་ཡང་ནི་ཆོས་སྐྱོང་སྲུང་མ་ཚོ་ལ་སྨིན། ཆོས་སྐྱོང་སྲུང་མ་ཚོ་ལ་སྨིན་བྱས་ནས་རང་གི་ཆོས་སྒྲུབ་པའི། རང་གི་དཔེར་ན། ཆོས་སྟོན་པའི་བླ་མ་དང་རང་གི་ཆོས་སྒྲུབ་པའི་གྲོགས་དང་རང་ཉིད་ཡིན་ནི་བྱང་ཆུབ་ལམ་གྱི་རིམ་པ་ཉམས་སུ་བླང་བར་བྱེད་པ་ལ་བར་ཆད་ཚང་མ་ཐམས་ཅད་ཡིན་ནི་དེ་དག་གིས་ཞི་བར་བྱེད་སོང་སོ་སོ་རྣམས་ཀྱིས་ནི་བདུད་རྩི་འབེབས་སྦྱོང་བྱེད། ཞི་བར་བྱེད་སོང་སོ་སོ་རྣམས་བྱེད། ཨ་ནི་ཚིག་གཉིས་པ་དེ་འདོན་དུས་སྐབས་ལ་བར་ཆད་དེ་ཚོ་མི་ཡོང་ཐོག་ནས་ནི་མཐུན་རྐྱེན། མཐུན་རྐྱེན་གྱི་དེ་དག་གི་རྒྱུད་ལ་ཡོད་པའི་སྤངས་རྟོགས་ཀྱི་ཡོན་ཏན་ཐམས་ཅད་རང་ལ་བྱུང་སོང་སོ་སོ་རྣམས་བྱེད། དེ་འདྲ་སོང་བ་དང་དེའི་སྐབས་སུ་ནི་གཙོ་བོ་དེ། ཞི་རྒྱས་དབང་དྲག་གི་ལས་ཚང་མ་ཐམས་ཅད་དེ་ནི་འགྲུབ་རྒྱུ་ཡོད་གསུངས་འདུག་བ། ཞི་རྒྱས་དབང་དྲག་གི་ལས་གང་ག་དེ་ནི་འགྲུབ་རྒྱུ་ཡོད་རེད། གཙོ་བོ་དེ་ནི། ཆོས་སྐྱོང་སྲུང་མ་ཡིན་ན་ནི་གཙོ་བོ་དེ་མགོན་པོ་ཕྱག་དྲུག་པ་རེད་བ། མགོན་པོ་གི་ཐུགས་ཀ་ནས་ལ་ལྷ་མོ། ལྷ་མོ་དཀར་པོ་བུམ་པ་དཀར་པོ་ཐོགས་དེ་གི་དེ་འདྲ་དཔག་ཏུ་མེད་པ་སྤྲུལ་བྱས་ནས་མར་ཕེབས་བྱས་ནས་རང་ཉིད་ནི། རང་ཉིད་ལ་དེ་ནས་ཁྲུས་གསོལ་བྱས། རང་ཉིད་ལ་ཁྲུས་བྱས་བྱས་ནས་ནད་གདོན་བར་ཆད། དེ་ནས་ནད་གདོན་བར་ཆད་ཚང་མ་ཐམས་ཅད་དག་སོང་སོ་སོ་རྣམས་བྱས། དག་སོང་སོ་སོ་རྣམས་བྱས། ད་ཡང་དེའི་རྗེས་སུ་ནི་མགོན་པོ་གི་ཐུགས་ཀ་ནང་ལ་བུམ་པ་སེར་པོ་ཐོགས་མཁན་གྱི་ལྷ་མོ་སེར་པོ་དེ་འདྲ་སྤྲུལ་བྱས་ནས། དེ་འདྲ་སྤྲུལ་བྱས་ནས་རང་ལ་དེ་ནས་ཁྲུས་བྱས། ཁྲུས་བྱས་ནས་བདུད་རྩི་སེར་པོའི་རྒྱུན་བབས་ནས། བདུད་རྩི་སེར་པོའི་རྒྱུན་བྱས་ནས། རྒྱུན་བབས་བྱས་ནས་ཚེ་དང་བསོད་ནམས་ལོ་ཏོག་གི་ཡོན་ཏན་ཚང་མ་ཐམས་ཅད་རང་ལ་བྱུང་སོང་སོ་སོ་རྣམས་བྱས། དགྱེས་པའི་སྒོ་ནས་གསོལ་བ་བཏབ་པ་དེ་བྱས། ཡང་མགོན་པོ་ཐུགས་ཀ་ནས་དབང་གི་ལྷ་མོ། ལྷ་མོ་དམར་པོ་བུམ་པ་དམར་པོ་ཐོགས་དེ་གིས་དེ་ཡས་རང་གི་ཁྲུས་གསོལ་བྱས་བྱས་ནས། སྲིད་གསུམ་ཐམས་ཅད་དབང་དུ་བསྡུས་སོང་སོ་སོ་རྣམས་བྱས་པ་དེ་འདྲ་གསུངས་པ་དང་། ཡང་མགོན་པོ་ཐུགས་ཀ་ནས་ལྷ་མོ་ནག་པོ་བུམ་པ་ནག་པོ། དེ་འདྲ་ཁྱེར་ཏེ་ཁྱེར་ཡང་ཁྲུས་གསོལ་བྱས་བྱས་ནས་རང་ལ་གནོད་བྱེད་འཚེ་བར་བྱེད་པའི་དགྲ་བགེགས་ལ་སོགས་པ་མེད་དུ་མ་ཡིན་པ་དགྲ་བགེགས་ལ་སོགས་པ་ཐལ་བའི་རྡུལ་ཕྲན་བཞིན་དུ་བས་བརླག་པར་བྱས་སོང་སོ་སོ་རྣམས་བྱས། དེ་བསམ་བློ་གཏོང་པ་ཡིན་ནའི་ལམ་རིམ་སྒོམ་མཁན་དེ་ཚོ་ལ་སྐོང་གསོ་གཏོང་དགོས་ཀྱི་མ་རེད། ད་ག་རང་འགྲིག་གི་རེད་ཟེར་ནས་ཨ་མ་དེ་འདྲ་གསུང་གི་འདུག་བ། ད་ག་རང་འགྲིག་གི་རེད། དེའི་གོ་སྐབས་ཐོན་གྱི་རེད། སྔགས་པ་ལ་སོགས་པ་ཚོ་མ་འདུག་པ་ཡིན་ནའི་དེའི་ཚང་མ་ཐམས་ཅད་ཐོན་གྱི་རེད་ཟེར། དེ་སྨྲས་པ་བྱས་པ་ཡིན་ན་ཞི་རྒྱས་དབང་དྲག་གི་ལས་ཚང་མ་ཐམས་ཅད་འགྲུབ་རྒྱུ་ཡོད་ཟེར་དེ་འདྲ་གསུང་གི་འདུག་ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ། ཉེ་བར་ཞི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར། དེ་བར་དུ་དེ་འདོན། ད་དེ་མར་འགྲོ་བྱས་ནས་ཚོགས་ཞིང་བསྡུ། ཚོགས་ཞིང་བསྡུ་དུས་སྐབས་ལ་ཚོགས་ཞིང་མ་བསྡུ་གོང་ནས་ཚོགས་ཞིང་ལ་སྨན་སྣ་སེར་སྣ་ཡག་པོ་ཅིག་བཏོན། སེར་སྣ་ཡག་པོ་ཅིག་བཏོན་ཚར་སོང་ན་དེ་ནས་གཞི་ནས་འོག་མིན་རྒྱ་མཚོ་དཔག་བསམ་གྱི་ཤིང་ལ་ཡར་ཐིམ། དཔག་བསམ་གྱི་ཤིང་དེ་དེ་ནས་སེང་གེའི་ཁྲི་ལ་ཐིམ། སེང་གེའི་ཁྲི་དེ་ཚོགས་ཞིང་དེ་ཚོ་ལ་ཐིམ། ཆོས་སྐྱོང་སྲུང་མ་དང་དཔའ་བོ་མཁའ་འགྲོ། དཔའ་བོ་མཁའ་འགྲོ་ཚོ་ཉན་རང་གཉིས་དང་བྱང་ཆུབ་སེམས་དཔའ་ཚོ་དེ་རིམ་པས་རིམ་པས་བཞིན་དུ་ཐིམ་བྱས་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་གང་ག་ཡར་ཐིམ། ང་མེ་ལོང་ལ་ཧ་བཏབ་པ་ནང་བཞིན་བྱས་ཤིང་། ང་ཚོ་མེ་ལོང་ལ་ཧ་ཟེར་ཧ་ཅིག་བརྒྱབ་པ་ཡིན་ན་ནི་མཐའ་ནས་རས་ཀྱིས་བསྡུས་བྱས་ནས་དཀྱིལ་དེ་ནས་ཡལ་འགྲོ་ཡོང་། དེ་ནང་བཞིན་བྱས་བྱས་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གཅིག་པོ་མ་གཏོགས་མེད་ཅེས་དེ་བསྡུས། རྒྱ་ཆེན་སྤྱོད་བརྒྱུད་བླ་མ་ཚང་མ་ཐམས་ཅད་ཚུར་བསྡུས་ནས་རྒྱལ་བ་བྱམས་པ་མགོན་པོ་ལ་བསྡུས། ཟབ་མོ་ལྟ་བརྒྱུད་ཀྱི་བླ་མ་ཚང་མ་ཐམས་ཅད་ཚུར་བསྡུས་ནས་རྗེ་བཙུན་འཇམ་དཔལ་དབྱངས་ལ་བསྡུས། དེ་ནས་རང་གི་ཆོས་འབྲེལ་མངོན་མཐོ་གི་བླ་མ་ཚང་མ་ཚུར་བསྡུས་ནས་རྩ་བའི་བླ་མ་གཅིག་པུ་དེ་ལ་བསྡུས། དེ་ནས་ཉམས་ལེན་བྱིན་རླབས་བརྒྱུད་པའི་བླ་མ་གང་ཚུར་བསྡུས་ནས་རྒྱལ་བ་རྡོ་རྗེ་འཆང་ལ་བསྡུས་ནས་བླ་མ་ལྔ་མ་གཏོགས་མེད་ཅེས་ད། བླ་མ་ལྔ་བྱས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་བྱས། བྱམས་པ་དང་འཇམ་དབྱངས་གཉིས་བྱས། རྟེན་གྱི་དེ་ནས་རྒྱལ་བ་རྡོ་རྗེ་འཆང་བྱས། རང་གི་ཆོས་འབྲེལ་མངོན་མཐོ་གི་བླ་མ་བྱས། འོ་དེ་ལྔ་པོ་དེ་མ་གཏོགས་མེད་པ་བྱས་ཏེ། དེ་ལ་སེར་སྣ་ཡག་པོ་ཅིག་བཏོད། དེ་ལ་དཔེ་མཉམ་པར་བཞག་བྱས་ནས་ཡག་པོ་ཅིག་སེར་སྣ་བཏོད་ནས་བསྡད་པ་དེ་ཡིན་ན་ཧ་མ་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོ་བྱང་རྭ་སྟོད་ནང་ལ། བྱང་རྭ་སྟོད་ནང་ལ་ནས་སྟོན་པ་ཐུབ་པའི་དབང་པོ་ནས་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་བར་དུ་དཔེ་ཞལ་གཟིགས་ནས། ཞལ་གཟིགས་ནས་དེ་ཐ་མ་གཅིག་གཅིག་ལ་ཐིམ་བྱས་ནས་ཇོ་བོ་རྗེ་དང་འབྲོམ་སྟོན་པ་དང་པོ་ཏོ་བ་དང་ཤ་ར་བ་བཞི་པོ་དེ་ལ་ནས་རྒྱུན་རིང་པོ་བར་དུ་ནས་ཞལ་གཟིགས་ནས་བཞུགས་པ་ཡིན་ཟེར། འོ་དེ་གིས་ནི་སྔོན་བྱོན་སྟོན་པའི་རྣམ་ཐར། ད་ལྟ་གདུལ་བྱ་ཉམས་ལེན་ལ་འཆི་བ་ཟེར་བ་དེ་བྱས་ནས་ང་རང་ཚོ་ད་ལྟ་གཙོ་བོ་ལྔ་པོ་དེ་ལ་གསལ་བཏབ་ནས། སྨན་སྣ་གསལ་བཏབ་བྱས་ནས་ཏོག་ཙམ་བསྡད། ཏོག་ཙམ་བསྡད་ནས་ནི། འཇམ་དབྱངས་དང་བྱམས་པ་གཉིས་པོ་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་གཡས་གཡོན་ལ་མེ་ཏོག་ཨུཏྤ་ལ་གཉིས་ཡོད་རེད་བ། འོ་དེ་གཉིས་གཉིས་ལ་ཚུར་ཐིམ། ཚུར་ཐིམ་བྱས་ནས་ད། བྱམས་འཇམ་དབྱངས་གཉིས་ཐིམ་ཚར་བ། ད་སྟེང་གི་རྒྱལ་བ་རྡོ་རྗེ་འཆང་ཅིག་ཡོད་རེད་བ། རྒྱལ་བ་རྡོ་རྗེ་འཆང་དེ་འོད་ཞུ་བྱེད་མི་དགོས་བྱས་ནས་མར་ཕེབས་བྱས་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་སྤྱི་གཙུག་ཏུ་ཞུགས། སྤྱི་གཙུག་ནས་མར་རྩ་དབུ་མ་བརྒྱུད་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ཐུགས་ཀ་གི་རྒྱལ་བ་རྡོ་རྗེ་འཆང་ཅིག་ཡོད་རེད་བ། འོ་དེ་ལ་ཕར་ཐིམ་བྱས་ནས་དེ་དང་གཉིས་སུ་མེད་པར་གྱུར་སོང་བསམ་བསམ་ཅིག་དྲན། ད་རང་གི་རྩ་བའི་བླ་མ་ཅིག་ལེན་དགོས་རེད་བ། རང་གི་རྩ་བའི་བླ་མ་དེ་ནི་ད་གིན་བླ་མ་ཚོ་ནང་བཞིན་བྱས་ནས་མ་ཐིམ་པ་བྱས་བྱས་ནས། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་ཡར་ཐིམ་པ་ཡིན་པ་ཅིག་ལ་བླ་མ་ཁོ་རང་སྐུ་འགྱིང་བ་བྱས་ནས་ཕར་ཐིམ་བྱས་ནས་གཅིག་ཏུ་གྱུར་སོང་བསམ་བསམ་ཅིག་དྲན་པ་དེ་རྟེན་འབྲེལ་གནད་ཀྱིས། དཔེར་ན་ང་རང་ཚོ་མར་གཅིག་ལ་མར་གཅིག་སྦྱར་ནས། མར་གཅིག་ཁྱེར་དུས་ནི་མར་གཅིག་ག་ལ་ཕར་སྦྱར་བཞག་ན་མར་གཉིས་པོ་དེ་ཚུར་ཀྲིག་ཀྲིག་བཏང་ནས་གཅིག་ཆགས་འགྲོ་གི་རེད། མར་གཅིག་མེད་པ་ཆགས་འགྲོ་མ་རེད་བ། ཁོ་མར་གཉིས་ཀ་བསྡད་ཡོད་རེད་བ། ཨ་དེ་ནང་བཞིན་བྱས་ནས་རང་གི་ཆོས་འབྲེལ་སྔོན་ཐོག་གི་རྩ་བའི་བླ་མ་དེ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་ལ་ཕར་ཐིམ་འགྲོ་དུས་འོད་ཞུ་ལ་སོགས་པ་ཚུར་མེད་བྱས་ནས་མར་ལ་མར་སྦྱར་བ་ནང་བཞིན་བྱས་ནས་ནི་ཕར་ཐིམ་ནས་གཅིག་མ་གཏོགས་མེད་པ་བྱས། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་གཅིག་པུ་མ་གཏོགས་ཡོད་མ་རེད་བ། དེ་གཅིག་པུ་མ་གཏོགས་མེད་དེ་ནི་དེ་ལ་དེ་གསལ་སྣང་ཡག་པོ་ཅིག་བཏོན་ནས་ནི་ཚུར་གདན་འདྲེན་ཞུས་བྱས་ནས་རང་གི་སྤྱི་བོ་ལ་བྱོན། རང་གི་སྤྱི་བོ་ནས་བྱོན་བྱས་ནས་སེང་ཁྲི་པདྨ་ཉི་མ་ཟླ་བ་དེ་འདྲ་གདན་དང་བཅས་པ་གང་ག་རང་གི་སྤྱི་བོ་ནས་བྱོན་ཏེ་སྟོན་པ་ཐུབ་པའི་དབང་པོ་ཅིག་ལ་གནས་གྱུར། བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་རྒྱལ་བ་ཤཱཀྱ་ཐུབ་པ་ཅིག་གྱུར། རྒྱལ་བ་ཤཱཀྱ་ཐུབ་པ་ཅིག་གྱུར། དེ་ཡང་དེ་ནས་རྒྱལ་བ་ཤཱཀྱ་ཐུབ་པ་དང་རང་གི་ཁ་ལྟ་ཕྱོགས་ཐུབ་པས། རང་གི་ཁ་ག་པར་ལོག་དེ་ནས་དེ་དང་ལྟ་ཕྱོགས་ཐུབ་པ་བྱས་ནས། དང་པོ་ཚོགས་ཞིང་དེ་རང་ལ་ཚུར་བསྟན་བསྡད་ཡོད་རེད་བ། ད་ཁ་ཕར་ལོག་བྱས་ནས། རང་དང་གཅིག་པ་གཅིག་རྐྱང་བྱས་ནས་རང་ག་པར་ལོག་དེ་ནས་ད་ག་རང་ཁ་ལོག་བྱས་ནས་རང་གི་སྤྱི་བོ་ནས་བཞུགས། སྤྱི་བོ་དེ་ནང་ལ་ནི་ཡན་ལག་བདུན་པ། ཡན་ལག་བདུན་པ་མདོར་བསྡུས་བྱས་པའི་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོ་པདྨའི་སྟེང་བཀའ་དྲིན་ཆེན་པོའི་སྒོ་ནས་སྐུ་གསུང་ཐུགས་ཀྱི་མངའ་བདག་སྩལ་དུ་གསོལ། ཕུན་ཚོགས་དགེ་ལེགས་བྱེ་བས་གྲུབ་པའི་སྐུ་ཟེར། ཨ་ཐུར་ཟེར་སྟོན་པ་བླ་མེད་སངས་རྒྱས་རིན་པོ་ཆེ་ཟེར་དེ་མར་འདོན་བྱས་ནས། ཧོམ་དབང་པ་དང་། ཡན་ལག་བདུན་པ། ནི་མཎྜལ་མདོར་བསྡུས་ཅིག་ཕུལ། མཎྜལ་མདོར་བསྡུས་ཅིག་ཕུལ་བྱས་ནས་དེ་ལ་གསོལ་བ། ནི་རྒྱུ་རིན་པོ་ཆེ་གསོལ་བ་བཏབ། གསོལ་བ་བཏབ་བྱས་ནས་ནི་བླ་མ་ཟེར་ནས་ཁྱོད་རང་ཡིན། ཡི་དམ་ཟེར་ནས་ཁྱོད་རང་ཡིན། སངས་རྒྱས་ཟེར་ནས་ཁྱོད་རང་ཡིན། དམ་ཆོས་དང་དགེ་འདུན་དང་ནི་སྐྱབས་གནས་ཀུན་འདུས་ཚང་མ་ཐམས་ཅད་ཁྱོད་རང་ཡིན་ཟེར་ནས་ནི་སྐུ་བཞི་བདག་བསྐྱེད་ཀུན་ནས་གསོལ་བ་བཏབ་ནས་དེས་ན་གསོལ་བ་ཕུར་ཚུགས་སུ་བཏབ་པ་ཟེར། ཕུར་ཚུགས་བཏབ་པ་ཟེར་མཁན་དེ་དེ་རེད། ད་ང་རང་ཚོ་ཚོགས་ཞིང་ཀུན་འདུས་ནོར་བུ་ལུགས་ཀྱི་ཚོགས་ཞིང་ཟེར་མཁན་དེ་དེ་རེད་བ། ཀུན་འདུས་ནོར་བུ་ལུགས་ཟེར་མཁན་དེ་བླ་མ་ཡི་དམ་སངས་རྒྱས་བྱང་སེམས་ཚང་མ་ཐམས་ཅད་ནི་གཅིག་ལ་བསྡུས་བྱས་ནས། ད་གིན་ཚོགས་ཞིང་ནང་ལ་ཚང་མ་ཡོད་རེད་བ། ད་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་ནི་རྒྱལ་བ་ཤཱཀྱ་ཐུབ་པའི་སྐུ་གཅིག་ལ་བསྡུས་ནས་རྒྱལ་བ་ཤཱཀྱ་ཐུབ་པ་དེ་ཡིན་ན་ནི་མགོ་བླ་མ་ནས་བཟུང་སྟེ་འོག་ལ་ཆོས་སྐྱོང་སྲུང་མ་ཡན་ཆད་ཚང་མ་གཅིག་ཏུ་བསྡུས་པའི་ངོ་བོ་ཆགས་བསྡད་ཡོད་རེད་བ། དེ་ལ་དེ་ནི་གསོལ་བ་ཕུར་ཚུགས་སུ་བཏབ་པ་ཟེར། གསོལ་བ་ཕུར་ཚུགས་ཟེར་དེ་ང་ཚོ་ཕུར་པ་བརྒྱབ་པ་ས་ལ་ཕུར་པ་བརྒྱབ་པ་ནང་བཞིན་གཅིག་ཏུ་བརྒྱབ་ནས་པས། ཕུར་ཚུགས་སུ་བཏབ་པ་ཟེར་དེ་རེད། ཁྱོད་ནི་བླ་མ་ཁྱོད་ནི་ཡི་དམ་ཟེར་ཚུལ་རྣམས་དེ་ཡིན་པ་རེད། གསོལ་བ་ཕུར་ཚུགས་སུ་བཏབ། གསོལ་བ་ཕུར་ཚུགས་སུ་བཏབ་པ་ལ་བརྟེན་ནས་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་དེ་ཨ་ནི་ཐུགས་རྗེ་ག་རེ་ཟེར་བླ་མ་རྒྱལ་བ་ཤཱཀྱ་ཐུབ་པ་ཐུགས་དགྱེས་བཞིན་པའི་སྒོ་ནས་རང་གི་རྩ་དབུ་མ་ནང་མར་བྱོན། རྩ་དབུ་མ་ནང་མར་བྱོན་ཏེ་རང་གི་སྙིང་། སྙིང་དེ་ཡར་གྱེན་དུ་ལོག་ནས། གྱེན་དུ་ལོག་ནས་པདྨ་འདབ་བརྒྱད་ཅིག་ལ་ཁ་ཤར་ནས་པདྨ་འདབ་བརྒྱད་ཀྱི་ཟེའུ་འབྲུ་གི་དབུས་སུ་ནི་ཟླ་འོད་དང་ཉི་མའི་གདན་ཡོད་པ་བྱས། ཟླ་འོད་དང་ཉི་མའི་གདན་དེ་རང་གི་དཔེར་ན་སྔ་མ་ང་རང་ཚོ་སྐྱེ་བ་ལེན་པ་དེ་ཡིན་ཟེར་ན་ནི་མི་ཤིགས་པའི་ཐིག་ལེ་ཟེར་མཁན་ཅིག་སྙིང་ག་ནང་ལ་ཡོད་པ་རེད་བ། མི་ཤིགས་པའི་ཐིག་ལེ་ཟེར་དེ་ཕར་ལས་ཐོབ་པའི་ནི་དཀར་པོའི་ཐིག་ལེ་ཅིག་དང་མར་ལས་ཐོབ་པའི་ཁུ་ཁྲག་གཉིས་པོ་དེ་མི་ཤིགས་པའི་ཐིག་ལེ་ཟེར་བ་རེད་བ། དེ་ཐིག་ལེ་གཉིས་པོ་དེ་གདན་ལ་གྱུར་ཅིང་། གདན་ལ་གྱུར། དེ་ཡི་དུས་སུ་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་འཆང་མར་ཕེབས་ནས་བཞུགས། ཨ་ནི་རང་གི་མི་ཤིགས་པའི་ཐིག་ལེ་དེའི་དབུས་སུ་ཤིན་ཏུ་ཕྲ་བའི་རླུང་སེམས་འཇུག་པ་གཅིག་པ་རླུང་དང་སེམས་གཉིས་ངོ་བོ་དབྱེར་མེད་དེ་རླུང་དེ་ཉིད་ལས་བྱེད། བླ་མ་རྒྱལ་བ་ཤཱཀྱ་ཐུབ་པ་དེའི་སྐུ་གི་ལྷན་སྐྱེས་ཀྱི་འཆི་བྱེད་པ་ལ་བརྟེན་ནས་ཨ་ནི་རང་གི་རླུང་དེ་ཡིན་ན། ཤིན་ཏུ་ཕྲ་བའི་སེམས་ཀྱི་གཞོང་པར་གྱུར་པའི་ནི་གཞོང་བྱར་གྱུར་པའི་རླུང་དེ་ཡིན་ན་བླ་མའི་སྐུ་ལ་བཞག་སོང་བསམ་བསམ་བྱེད། དེ་དང་འཇུག་པ་གཅིག་པའི་སེམས་ཤིན་ཏུ་ཕྲ་བ་དེ་ཡིན་ན་བླ་མའི་ཐུགས་ལ་འཇུག་སོང་བསམ་བསམ་བྱེད། དེ་བསམ་བློ་གཏོང་རང་གི་སྙིང་ག་ལ་བླ་མའི་ཐུགས་ལ་འཇུག་སོང་བསམ་བསམ། དེ་ལ་ལྷན་ཅིག་བྱེད་རྐྱེན་དང་ཉེར་ལེན་གཉིས་གཉིས་ཡོད་རེད་བ། དེ་བྱེད། ད་དེ་གཉིས་པོ་དེ་སྐུ་དང་ཐུགས་གཉིས་པོ་དེ་ཟུང་འཇུག་སྐུ་ཐུགས་ཟུང་དུ་འཇུག་པ་ཟེར་དེ་བྱུང་ཚར་བ། སྐུ་ཐུགས་ཟུང་དུ་འཇུག་པ་དེ་བྱུང་ཚར་སོང་ན་ནི་སྐུ་དང་གསུང་དང་ཐུགས་དང་གསུམ་ཀ་བས་སངས་རྒྱས་པ་དེ་ཟེར་ན་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་གྱི་རེད་བ། ད་གསུང་དེ་ག་འདྲ་ཟེར་རེད་ཟེར་ན་གསུང་དེ་ང་རང་ཚོ་དུས་རྒྱུན་དུ་ཡོད་བསྡད་མཁན་གྱི་དུས་རྒྱུན་དུ་ཡོད་བསྡད་མཁན་གྱི་མི་ཤིགས་ཤིན་ཏུ་ཕྲ་བའི་རླུང་སེམས་འཇུག་པ་གཅིག་པ་ནི་གཅིག་ཏུ་བསྒྲིལ་བ་དེ་ཨ་ཡི་གདངས་སུ་ཡོད་བསྡད་མཁན། ཡི་གེ་ཨ་ཡི་གདངས་སུ་ཡོད་བསྡད་མཁན་ཅིག་རེད་བ། ཡི་གེ་ཨ་ཡི་གདངས་སུ་ཡོད་བསྡད་མཁན་དེ་མ་འོངས་པ་ནང་ལ་ཁོ་སངས་རྒྱས་ཀྱི་གསུང་གི་ངོ་བོ་ལ་ཕར་ཆགས་འགྲོ་བ་རེད་བ། ང་ཚོ་ད་ལྟ་ཨ་ལི་ཀ་ལི་གདངས་སུ་ཤར་བ་ཡིན་ཟེར་ཞིག་ཡོད་བ། དབྱེ་བ་སྙོམས་པར་འཇུག་པའི་སྔགས་ཀྱི་སྐུ་ཟེར་ཨ་ལི་ཀ་ལི་གདངས་སུ་ཤར་བ་ཡིན་ཟེར་ཏེ། ནི། དེ་འདྲ་བའི་མི་ཤིགས་པའི་ཤིན་ཏུ་ཕྲ་བའི་རླུང་སེམས་འཇུག་པ་གཅིག་པའི་ཨ་དེ་ཉིད་གཅིག་དང་ཕྲད་ཟེར་ན་དེ་ནས་ཨ་ལི་ཀ་ལི་ཟེར་མཁན་དེ་གདངས་སུ་ཤར་བྱས་ནས་དེ་ནས་ངག་སྨྲ་བ་དེ་ཡོང་གི་མི་འདྲ་འདུག་བ། ཨ་ནི་ཡིག་འབྲུ་ཀུན་གྱི་ཤུགས། དོན་གཅིག་ཡི་གེ་དང་པོ་ཡིས། ཁོང་ནས་འབྱུང་བ་སྐྱེ་བ་མེད། ཚིག་ཏུ་བརྗོད་པ་སྤངས་པ་སྟེ། བརྗོད་པ་ཀུན་གྱི་རྗེས་ཡི་གེ། ཚིག་པ་རབ་ཏུ་གསལ་བར་བྱེད་ཟེར་ཞེས་ཨ་ནི་ཡིག་འབྲུ་ཀུན་གྱི་ཤུགས་ཟེར་ཨ་དེ་ཤིན་ཏུ་ཕྲ་བའི་རླུང་སེམས་འཇུག་པ་གཅིག་པ་དེ་ལ་ཨ་ཟེར་གྱི་མི་རེད། ཡི་གེ་ཨ་ཟེར་ནས་དེ་ག་རེ་རེད་ཟེར་ན་ངག་ལས་བརྗོད་ཡ་ཡོད་མ་རེད་བ། ཚིག་ཏུ་བརྗོད་པ་སྤངས་པ་སྟེ་ཟེར་ཏེ་ངག་ནས་བརྗོད་ཡས་ཡོད་མ་རེད། ཁོ་ངག་གི་རང་བཞིན་ངག་གི་ནི་རྗེས་མ་སངས་རྒྱས་ཀྱི་གསུང་ཡི་ངོ་བོ་བརྗོད་ཡས་ཀྱི་གསུང་རྡོ་རྗེ་སྒྲུབ་ཡས་ཀྱི་ནུས་པ་དེ་ཡིན་ན་དེ་རེད། ད་ལྟ་ཡི་གནས་སྐབས་སུ་ནི་ཁོ་ཡོད་པ་ཅིག་རེད། ཡོད་པ་རེད་དེ་ད་ལྟ་ནི་གསུང་ངོ་བོ་འགྱུར་ཐུབ་མ་རེད་བ། མ་འོངས་པ་ན་སངས་རྒྱས་པ་དེ་ཡིན་ན་སངས་རྒྱས་ཀྱི་གསུང་ཆགས་འགྲོ་གི་རེད། ཤིན་ཏུ་ཕྲ་བའི་རླུང་སེམས་གཉིས་པོ་དེ་སྐུ་དང་ཐུགས་ཆགས་འགྲོ་དེ། དེ་གསུམ་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་རེད་དེ་རེད་བ། དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན་ཙང་སྐུ་དང་གསུང་དང་ཐུགས་གསུམ་པོ་དེ་ངོ་བོ་གཅིག་ལ་ལྡོག་པ་ཐ་དད་ཡིན། དེ་ཨ་ནི་ཡིག་འབྲུ་ཀུན་གྱི་མཆོག་དོན་ཤེས་ཡི་གེ་དམ་པ་ཡིན་ཟེར་ཏེ་དེ་ཡིན་པ་རེད། ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་ཏེ་ང་ཚོ་སྤྱོད་འཇུག་ནང་ལ་དེ་དྲངས་འདུག་བ། སྲོག་ཆེན་པོ་ནི་ཡི་གེ་མེད་ཟེར། སྲོག་ཆེན་པོ་ནི་ཡི་གེ་མེད་ཟེར་ནས་དྲངས་མ་གཏོགས་ཁོང་ནས་འབྱུང་བ་སྐྱེ་བ་མེད་ཟེར་ཏེ་དྲངས་མི་འདུག་བ། སྲོག་ཆེན་པོ་ནི་ཡི་གེ་མེད་ཟེར། དེ་སྲོག་ཆེན་པོ་དེ་དེ་ཡིན་པ་རེད་ད། སྲོག་ཆེན་པོ་ཟེར་དེ་ཡི་གེ་གི་གཟུགས་སུ་ཡོད་མ་རེད། སྲོག་ཆེ་ཟེར་དེ་དེ་ཡིན་པ་རེད། དེ་བྱས་བྱས་ནས་དེའི་ངོ་བོ་ག་རེ་ཟེར་དགོས་ཡིན་ན་བླ་མས་རང་གི་སྙིང་ག་ནས་བྱོན་བྱས་ནས་ད་སྙིང་པདྨའི་འདབ་བརྒྱད་ད་གི་ཁ་ཤ་རེད་དེ་ཁ་ནས་ཟུར་བྱས་ནས་ཚུར་གདོང་ནས་དེ་ལ་ཨ་ལི་ཀ་ལི་ལ་སོགས་པ་དེ་ཚོ་གིས་བཅིངས་བྱས་ནས་དེ་དུས་ནམ་ཡང་དེ་ནས་ཞི་རྒྱས་མེད་པ་དེ་ཆགས་སོང་སོ་སོ་རང་བྱས། འོ་དེ་བསམ་བློ་གཏོང་པ་ཡིན་ན་དེ་ནས་རང་གིས་དཔེར་ན་ཟས་ཁམ་གཅིག་ཙམ་ཟ་བའི་དེ་ཡིན་ནའི་བླ་མ་བློ་བཟང་ཐུབ་དབང་རྡོ་རྗེ་གི་སྙིང་ག་ཡོད་སོང་སོ་རྣམས་ཀྱིས་དེ་ལ་ཕེབས་པ་ཡིན་ན་དེ་ནས་རང་གིས་ཟས་ཟ་བ་ལ་སོགས་པ་ཡིན་ནའི་ཚོགས་འཁོར་ཕུལ་ཡས་ཀྱི་དེ་ནས་དེ་ཡོད། ཚོགས་འཁོར་ཕུལ་ཡས་ཀྱི་ཕན་ཡོན་ཆེན་པོ་དེ་འདྲ་ཡོད། སྡིག་པ་མ་བསགས་དེ་ནས་ཚོགས་འཁོར་ཕུལ་ཡས་ཀྱི་ཕན་ཡོན་ཆེན་པོ་དེ་འདྲ་ཡོད། དེ་འདྲ་ཡིན་ཙང་ང་རང་ཚོ་རང་གི་སྙིང་ག་ནས་དུས་རྟག་ཏུ་བླ་མའི་ངོ་བོ་སྒོམ་ཟེར་དེ་ཏོག་ཙམ་ཅིག་སྒོམ་རྒྱུ་ཡིན་པ་རེད། དེ་ནས་ག་རེ་ཟེར་དགོས་ཡིན་ན་ལམ་རིམ་སྒོམ་ཡས་ཁ་ཐུག་དེ་ཁ་ཐུག་དེ་ཏག་ཏག་དེ་ཁ་ཐུག་དེ་ད་ལམ་རིམ་སྒོམ་ཡས་དེ་ཁ་ཐུག་སླེབས་པ་རེད། ད་མར་ཀློག་རྒྱུ་ཞིག་འདི་ཡོད་ད། བསྐྱེད་རིམ་སྦྱོར་ཆོས་གྲུབ་པ་གསོལ་བ་འདེབས་པ་ནི་སྔར་བརྗོད་དང་འདི་གཉིས་སུ་བྱ་བ་ནི་དེ་ལ་སྔར་ཞུས་པ་བཞིན་རྟོགས་པ་རྒྱུད་ལ་སྐྱེ་བའི་ཐབས་མཆོག་ཏུ་གྱུར་པ་བླ་མ་ཡི་དམ་དབྱེར་མེད་དུ་བྱས་ནས་གསོལ་བ་འདེབས་པ་གཉིས་ཏེ། རང་ཅག་གི་རྒྱུད་ལ་ཉམས་རྟོགས་སྐྱེ་བ་ནི་བྱིན་རླབས་ཞུགས་པ་ལ་རག་ལས། རྒྱལ་བ་སྲས་བཅས་ཀྱིས་བྱིན་རླབས་རང་རྒྱུད་ལ་སྐྱེ་བ་ལ་གསོལ་བ་འདེབས་པ་ལ་རག་ལས་པས་སོ། གསོལ་འདེབས་ཀྱི་ཚིག་ཀྱང་མི་འདྲ་བས་མང་མོད། འདྲེན་པ་མཉམ་མེད་སོགས་ཀྱིས་བྱིན་རླབས་ཀྱི་ཚན་ཁ་ཤིན་ཏུ་ཆེ་བས་དེ་མི་འདོད་པར་བརྗོད་པ་ཕངས་པ་ལྟ་བུ་ཡིན་ཞེས་གསུངས། རྒྱ་ཆེན་སྤྱོད་བརྒྱུད་དང་ཟབ་མོ་ལྟ་བརྒྱུད་གཉིས་ཀྱི་དབུ་ཡི་སྟོན་པའི་གསོལ་འདེབས་རེ་བཞིན་འདྲེན་པ་མཉམ་མེད་དང་སྨྲ་བའི་ཟླ་མེད་ཀྱིས་སོ་སོར་སྦྱར་བ་དེ་ཟབ་རྒྱས་ཀྱི་ལམ་དུ་ཐོན་པར་བརྩི་བ་དང་ཁྱད་པར་ཕན་ཚུན་ལ་སྦྱར་ཞིང་སྨྲ་བ་ཟླ་མེད་ཀྱི་དོན་ཐུབ་པའི་རྟེན་འབྱུང་གསུངས་པ་ལ་བསྔགས་པ་ཡིན་ཚུལ་གསུངས། དེ་ནི་དོན་ཆེན་པོ་དཔེ་ལ་ཞུ་བར་ངོ་ཆེན་ཞུ་བ་པོ་དགོས་པ་བཞིན་དུ་མདུན་གྱི་རྩ་བའི་བླ་མ་ཞལ་མཇལ་དུས་ཀྱི་རྣམ་པ་ཞིག་ལ་རང་འདྲ་གཉིས་པ་ཞིག་ཐོན་ཏེ་རང་གི་སྤྱི་བོར་བྱོན་ནས་གསོལ་འདེབས་མཉམ་དུ་མཛད་དེ་ཟེར། རང་གི་སྤྱི་བོ་ལ་བྱོན་བྱས་ནས་རང་དང་མཉམ་དུ་བྱས་ནས་གསོལ་བ་བཏབ་ཀྱི་ཡིན་པ་རེད། ད་བླ་མ་དེ་གིས། རྒྱལ་བ་སྲས་བཅས་ལ་དབུ་རྒྱན་གྱི་ཚུལ་དུ་མཛད་པའི་མོས་པས་དཔལ་ལྡན་རྩ་བའི་བླ་མར་ཞེས་གསུངས་ཀྱང་སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། ལན་དང་པོའི་སྐབས་བླ་མ་རང་འདྲ་ཞིག་རང་གི་སྤྱི་བོར་བྱོན་ནས་གཉིས་པའི་སྐབས་དེ་ལས་བདུད་རྩི་འབེབས་སྦྱོང་དང་རང་འདྲ་བསྟན་ཟེར། འཇམ་ཞལ་ཟེར། འཇམ་དཔལ་ཞལ་ལུང་གི་སྦྱོར་ཆོས་དེ་ལ་དེ་ཚིག་གཉིས་དེ་ཀློག་དགོས་ཀྱི་མེད་པ་འདྲ། ཚིག་གཅིག་ཐེངས་མ་གཅིག་མ་གཏོགས་འདོན་དགོས་ཀྱི་མེད་རེད། ད་ལྟ་དེ་ཉམས་ལེན་གྱི་སྦྱོར་ཆོས་ཡིན་ཙང་ཐེངས་མ་གཉིས་གཉིས་མཛད་ཡ་དེ་ཡིན་ན་པཎ་ཆེན་བློ་བཟང་ཡེ་ཤེས་ཀྱིས་སྲོལ་བཏོད་གནང་བ་འདྲ་འདུག་བ། དེ་སྦྱོར་ཆོས་སུ་ཚིག་རྐང་བཞི་པ་ལན་གཉིས་འདོན་པ་ཕྱག་ལེན་ཞིག་མི་མཛད་ཀྱང་བདེ་མྱུར་སྦྱོར་ཆོས་སྐབས་རྐང་པ་ཐ་མ་ལ་ལན་གཉིས་འདོན་པའི་དང་པོ། རྩ་བའི་བླ་མ་སྐབས་ཟབ་རྒྱས་གཉིས་དང་གཞན་རྒྱ་ཆེ་བའི་སྤྱོད་འཇུག་བླ་མའི་སྐབས་རྒྱ་ཆེ་བའི་ལམ་དང་ཟབ་མོ་ལྟ་བརྒྱུད་སྐབས་ཟབ་མོ་ལམ་གྱི་རིམ་པ་རྒྱུད་ལ་སྐྱེ་བའི་མི་མཐུན་ཕྱོགས་སྦྱོང་བའི་མོས་པ་དང་། གཉིས་པའི་སྐབས་བླ་མ་དེ་རྣམས་ལ་རང་འདྲ་རེ་རང་ལ་གཏད་པས་ཟབ་རྒྱས་གང་ཡིན་གྱི་རྟོགས་པ་སྐྱེ་བའི་མོས་པ་བྱའོ། བརྒྱུད་པ་ཡང་སྤྱི་ལྡོག་ལ་བཀའ་གདམས་ལམ་རིམ་པའི་བརྒྱུད་པ་དང་རྣལ་འབྱོར་དབང་ཕྱུག་དཔལ་ལྡན་དགོན་པ་བ་ཞེས་སོགས་རྒྱ་ཆེན་སྤྱོད་བརྒྱུད་ཀྱི་བླ་མའི་མཇུག་ཏུ་སྦྱར་བ་དེ་དག་རྒྱ་ཆེན་སྤྱོད་བརྒྱུད་ཡིན་ནོ་སྙམ་པ་བྱུང་ཡང་དེ་དག་མིན་ལ། གྲྭ་སྐོར་མཁན་ཆེན་གསོལ་འདེབས་ཟབ་ཅིང་རྒྱ་ཆེ་ཆོས་ལ་མངའ་བརྙེས་པ་ཞེས་གསུངས་ཀྱི་རྗེས་སུ་གྲུབ་པའི་དབང་ཕྱུག་ཆེན་པོ་ཚུལ་ཁྲིམས་འབར་ཞེས་འབྱུང་བས་དེ་ཉིད་འགྲིག་པ་ལྟ་བུར་སྣང་མོད། དེ་ནི་དེ་ལྟར་མིན་ཏེ། འདོན་ལུགས་མན་ངག་བཞིན་རྒྱ་ཆེན་སྤྱོད་བརྒྱུད་ཀྱི་ཇོ་བོའི་བར་ལྷས་བསྲེས་ནས་བརྒྱུད་པའི་ཆུ་བོ་སྒྲིག་བྱེད་ཀྱི་སྐབས། བཀའ་གདམས་པའི། བཀའ་གདམས་པ་མི་འཇོག་པར་ལྟ་བ་བརྒྱུད་ཀྱི་སྦྱོང་གྲོགས་འོད་གསལ་ལ་ཐུག་གི་བར་འདོད། དེ་ནི་འདྲེན་ཤུགས་ཀྱི་དབང་གིས་དགོན་པ་བ་དང་པོས་བསྐྱེད་པའི་བཀའ་གདམས་ལམ་རིམ་པ་ལ་ནམ་མཁའ་རྒྱལ་མཚན་གྱི་བར་དང་། དེའི་མཚུངས་གཞུང་པ་བ་པོ་ཏོ་བ་ནས་ཆོས་སྐྱོང་བཟང་པོའི་བར་དུ། དེ་ནས་མན་ངག་པ་སྤྱན་སྔ་བ་ཚུལ་ཁྲིམས་འབར་ནས་ནམ་མཁའ་རྒྱལ་མཚན་བར་འདོན། དེའི་མཚུངས་བརྒྱུད་པའི་ཆུ་བོ་གསུམ་སྒྲིལ་སུ་སྤྱོད་པ་རྗེ་རིན་པོ་ཆེ་གསོལ་འདེབས་གཅིག་ལས་མི་འབྱུང་ལ། དེ་ཡང་བྱིན་རླབས་ཀྱི་ཆེད་སྨན་རྩིས་མ་འདོན། དེ་ན་ཚོགས་ཞིང་དུ་ཡང་བྱང་འཇམ་དབྱངས་ལ་ལྟ་སྤྱོད་ཀྱི་བརྒྱུད་པའི་བླ་མ་སྦྱོང་གྲོགས་ལ་ཐུག་གི་བར་གྱི་བསྐུལ་བ་དང་། དགོན་པ་བ་ལ་སྣང་བ་གསུམ་པ་སོགས་འདོན་གྱིས་བསྐུལ་བའི་ལམ་རིམ་པའི་བླ་མ་ལ་ལྟ་སྤྱོད་གཉིས་ཀ་འཛིན་གྲྭའི་ཚོགས་པ་བཞི་གསལ་ཏོག་ལ་ལམ་རིམ་པའི་གཡོན་གོང་རོལ་དུ་གཞུང་པ་བ་བླ་མ་པོ་ཏོ་བ་ལ་གཞན་དགུར་བསྐུལ་བ། ལམ་རིམ་པའི་གཡས་གཡོན་གོང་རོལ་དུ་སྤྱན་སྔ་བར་འདོན་གྱིས་བསྐུལ་བ་གསལ་ཏོ། དེ་འདྲ་བའི་བརྒྱུད་པ་གསུམ་ཀ་ཡི་དོན་དུ་རྗེ་བླ་མ་དང་དེའི་གཡས་གཡོན་དུ་བཀའ་གདམས་གསར་མའི་བླ་མ་རྣམས་གྲས་སུ་བསྒྲིགས། དེ་ན་གསོལ་འདེབས་དེ། ཚིག་ཉུང་ཡང་ཚིག་བཞིའི་ནང་བླ་མ་སོ་སོ་ཡི་རྣམ་ཐར་གྱི་དགའ་མདོ་ལྟ་བུ་ཚང་ཡོད་པས་ཤེས་ན། དེ་འདྲ་ཡི་དོན་དེ་ཡེ་ར་དང་ ལྷོ་འདོད་པ་སྐྱེས་ཀྱི་གསོལ་འདེབས་ཀྱི་ཚིག་ཐ་མ་ལན་གཉིས་བརྗོད་པའི་ཕྱི་མ་དེ་ལ་དེ་དང་དེ་ཡི་རྣམ་ཐར་བཞིན་དུ་ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད། ལུང་རྟོགས་ཀྱི་ཡོན་ཏན་ཐམས་ཅད་ཐོབ་ཀྱང་སྙམ་པར་བྱེད། མཇུག་ཏུ་དཔལ་ལྡན་རྩ་བའི་བླ་མའི་རྣམ་པར་ཐར་པ་ལ་ཞེས་སོགས་ཤོ་ལོ། དཔལ་ལྡན་བླ་མའི་རྣམ་པར་ཐར་པ་ལ་ཞེས་སོགས་ཤོ་ལོ་ཀ་གཅིག་སྦྱར་བའི་ཕྱག་ལེན་ཡིན། དེ་དག་གསན་ནས་ལམ་རིམ་ལ་བཤར་སྒོམ་ལོགས་སུ་མི་བྱེད་པ་སོགས་གསུངས་ཀྱི་ཚུལ་ཡོན་ཏན་ཤེས་བརྗོད་མ་བཏོན་ནས་བཤར་སྒོམ་བྱེད་ཟེར། ལམ་རིམ་སྒོམ་པའི་གནས་སྐབས་སུ་ཡིན་ན་ཡོན་ཏན་ཤེས་བརྗོད་མ་མ་འདོན་ནས་འགྲིག་གི་ཡིན་པ་རེད་ད། བཤར་སྒོམ་ལོགས་སུ་བྱེད་པས་ནི། བཤར་སྒོམ་ལོགས་སུ་བྱེད་པས་ནི་འདོན་མི་དགོས་པར་ཚོགས་ཞིང་ཡིས་བསྡུ་ཆོག་དེ་ནས་བླ་མ་རྡོ་རྗེ་འཆང་གི་ཐུགས་ཀ་ནས་འོད་ཟེར་སྤྲོས་པས་གཞན་རྣམས་གསལ་བར་བྱས་ཏེ། མེ་ལོང་ལ་ཧ་བཏབ་པ་བཞིན་འོག་གི་རྒྱ་ཆེ་སོ་སོ་རེ་བཞིན་འོག་མ་འོག་མ་གོང་མ་གོང་མ་ལ་པད་ཟླ་བཞི་ཡི་སྟེང་དུ་བཞུགས་པའི་ཡིག་འབྲུ་གྱི་བར་དང་། དེ་བཞི་ཡང་ཐུབ་དབང་རྡོ་རྗེ་འཆང་གི་ཐུགས་ཀར་བསྡུ། དེ་ནས་ལྟ་བརྒྱུད་ཀྱི་བླ་མ་འཇམ་དབྱངས་དང་། སྤྱོད་བརྒྱུད་ཀྱི་བླ་མ་བྱམས་པ་ལ། བྱིན་རླབས་བརྒྱུད་པའི་བླ་མ་རྡོ་རྗེ་འཆང་ལ། ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་རྩ་བའི་བླ་མ་ཞལ་བརྒྱད་སྟོང་གི་རྣམ་པ་ཅན་ལ་བསྡུ་ཞིང་། དེ་ལྔ་ལ་དམིགས་ནས་སངས་རྒྱས་བྱང་སེམས་དངོས་སུ་མཇལ་བའི་སྐལ་བ་ཅན་དེ་ངའོ་སྙམ་དུ་སེམས་ན་ཐོས། དེ་ནས་བྱམས་འཇམ་དབྱངས་ཉིད་འོད་དུ་ཞུ་ནས་གཙོ་བོ་ལ་ཐིམ། རྡོ་རྗེ་འཆང་ཡེ་ཤེས་སེམས་དཔའི་ཚུལ་དུ་ཐིམ། ད་དུས་ཀྱི་རྩ་བའི་བླ་མ། རྩ་བའི་བླ་མ་ཞལ་བརྒྱད་སྟོང་གི་རྣམ་པ་ཅན་དེ། འོད་ཞུ་བྱས་ན་རྟེན་འབྲེལ་གྱི་གནད་ལ་གནོད་པས་རྩ་བའི་བླ་མ་ཞལ་བཞུགས་མ་བཞུགས་གང་ལྟར་ཡང་འོད་ཞུ་མི་བྱེད་པར། མ་རྡོ་ལ་ནས་འབྲུ་བཅུག་པ་ལྟ་བུ། གཙོ་བོ་ཐུགས་ཀར་རྡོ་རྗེ་འཆང་ལ་བསྟིམ་ཞིང་མ་རྡོ་ལ་ནས་འབྲུ་བཅུག་པ་ནང་བཞིན་ཡིན་གསུངས་ཤག་སེང་ཁྲི་དང་། དཔག་བསམ་གྱི་ཤིང་། དཔག་བསམ་གྱི་ཤིང་བཅས་གཙོ་བོའི་པད་ཟླ་ལ་ཐིམ། གཙོ་བོ་ཡང་འོད་དུ་ཞུ་ནས་རང་གི་སྤྱི་བོའི་བླ་མ་ལ་ཐིམ། གཙོ་བོའི་པད་ཟླ་ཡང་སྤྱི་བོའི་བླ་མའི་པད་ཟླ་ལ་ཐིམ་ཞིང་སྤྱི་བོའི་བླ་མ་སྟོན་པ་ཤཱཀྱ་ཐུབ་པའི་རྣམ་པར་གསལ་བ་ལ་སྐྱབས་གནས་ཀུན་འདུས་སུ་བསྟེན་ནས་ཡན་ལག་བདུན་པ་མཎྜལ་དང་བཅས་པ་མདོར་བསྡུས་ཕུལ་རྗེས། གཞི་གཅིག་ལ་ནན་ཏན་གྱིས་འདེབས་པའི་ཕུལ་བ་བཞི། བླ་མ་གཅིག་པུ་ལ་གསོལ་བ་འདེབས་པའི་ཕུལ་ཚུལ་གསོལ་འདེབས་བྱ་ཡི། དེ་ལ་འདི་ཡི་གྲངས་ཉུང་ནས་གསོལ་བ་འདེབས་ཡུལ་བགྱི་བར་མི་བྱ། འདེབས་ཡུལ་མང་དྲགས་ན་དོན་མི་འགྲུབ། དེ་ཡང་མཆོག་གསུམ་དང་སྐྱབས་གནས་ཀུན་འདུས་ཀྱི་སྒོ་ནས་གསོལ་བ་འདེབས། སྐུ་བཞི་བདག་ཉིད་ཀྱི་གསོལ་འདེབས་དེ། དགའ་ལྡན་སྤྲུལ་པའི་གླེགས་བམ་ལས་འབྱུང་བའི་ཚིག་ཡིན་པས་བྱིན་རླབས་ཀྱི་ཚན་ཁ་ཆེ། གསོལ་འདེབས་དེ་ཡང་ཚིག་རྐང་རྣམས་མཉམ་པར་བྱ་ཡི། སྒྲིབ་བྲལ་ཆོས་སྐུ་བདག་ཉིད་བླ་མ་ལྷག་པའི་ལྷ་ཟེར་བ་ལྟ་བུ་རིང་ཐུང་སྣ་ཚོགས་མི་བྱ། འདི་ཡི་ཚིག་བློ་སྦྱོང་བདག་གཞན་མཉམ་བརྗེ་ལྟ་བུ་ཤློ་ཀ། སྙིང་རྗེ་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཡིན་པས་སྐུ་བཞི་བདག་ཉིད་བླ་མ་ལྷག་པའི་ལྷ་བླ་མ་སྤྱན་རས་གཟིགས་ལ་གསོལ་བ་འདེབས་ཞེས་བསྒྱུར། ལྟ་བའི་སྐབས་འཇམ་དབྱངས་ལ་བསྒྱུར་བའི་རིགས་འགྲེ་ཟེར། ད་དེ་ཕར་བསྒྱུར་ཆོག་གི་ཡིན་པར་སྐུ་བཞི་བདག་ཉིད་བླ་མ་ལྷག་པའི་ལྷ་ཟེར་ཏེ་ཕར་བསྒྱུར་གྱི་བསྒྱུར་གྱི་བྱས་ནས། སྐུ་བཞི་བདག་ཉིད་བླ་མ་ལྷག་པའི་བླ་མ་སྤྱན་རས་གཟིགས་ལ་གསོལ་བ་འདེབས་ཟེར་འདུག་སེ་འདོན་ཆོག་གོ། བླ་མ་འཇམ་དཔལ་དབྱངས་ལ་གསོལ་བ་འདེབས་ཟེར། དེ་ཡས་བསྒྱུར་བ་ཡིན་པས་སྒོ་བཤེས་གཉེན་བསྟེན་ཚུལ་ནས་ཞལ་ལག་ཡོད་པར་འདྲ། བླ་མ་དེ་ཉིད་མི་འདོད་པར་སྤྱི་བོར་གཞོང་བཞིན་པའི་སྒོ་ནས་སྨད་སྐོར་རྣམས་སྦྱང་ཟེར། སྨད་སྐོར་རྣམས་སྦྱང་། མི་ཆགས་ན་སླར་མཎྜལ་འབུལ་ཞིང་གསོལ་བ་འདེབས་ཟེར། འོ་དེ་བླ་མ་དེ་སྤྱི་བོར་གཞོང་བཞིན་པའི་སྒོ་ནས་ཨ་ལས་སྨད་སྐོར་མང་ཙམ་ཅིག་བྱས་ཟེར། ད་བླ་མ་དེ་གསལ་པོ་ཆགས་ཀྱི་མི་འདུག་ན་ཡང་མཎྜལ་ཕུལ་བྱས་ནས་སེར་སྣ་པས་ག་ཚོད་སྟོན་ཐུབ་ཐུབ་སྟོན་ཟེར། དེ་ཡི་བར་ལ་དངོས་གཞི་འཇུག་དགོས་པ་ཡིན་པས་ལམ་རིམ་ཆེ་ཆུང་བདེ་མྱུར་སོགས་བློ་དང་བསྟུན་ནས་དེ་ཐོག་ནས་བློ་སྦྱོང་། དེ་ཡང་བཀའ་སོ་སོ་ཡི་རྟོགས་པ་སྐྱེ་བའི་གསོལ་འདེབས་བྱས་པའི་སྐུ་ལས་བདུད་རྩི་སྣ་ལྔ་ཡི་རྒྱུན་བབས་ནས་དེ་དང་དེ་ཡི་སྐད་ཅིག་གེགས་བྱེད་སྦྱང་། དེ་དང་དེ་ཡི་ལམ་རྒྱུད་ལ་སྐྱེ་བར་གསུངས། དེ་ལྟར་ཐུབ་དབང་རྡོ་རྗེ་འཆང་ལ་གསོལ་བ་འདེབས་ཞེས་པ་ཡན་གྱི་བསྒྱུར་བ་རྣམས་འོག་གི་སྨད་སྐོར་ཀུན་ལ་འདྲ་ཟེར། ད་དེ་ཡན་ཆད་དེ་སྦྱོར་བའི་ཆོས་དྲུག་ཟེར་དེ་རེད་བ། སྦྱོར་བའི་ཆོས་དྲུག་དེ་ཡིན་ན། ད་ལྟ་དེ་བཤེས་གཉེན་བསྟེན་ཚུལ་ལ་སྦྱར་བ་ཙམ་མ་གཏོགས་དལ་འབྱོར་དོན་ཆེ་རྙེད་དཀའ་འཆི་བ་མི་རྟག་པ་ངན་སོང་གི་སྡུག་བསྔལ། དེ་ནས་བྱང་ཆུབ་ཀྱི་སེམས་ཐོབ་ཐོབ་ཀྱི་བར་དུ་གང་ག་ལ་སྦྱར་ཡོད་ཁུལ། གང་ག་ལ་ནི་སྦྱོར་བའི་ཆོས་དྲུག་དེ་སྦྱར་གི་སྦྱར་གི་སྦྱར་གི་བྱས་ནས་མར་འགྲོ་བ་མ་གཏོགས་སྦྱོར་བའི་ཆོས་དྲུག་གཡོལ་ཡ་ཁྱོན་ནས་ཡོད་མ་རེད། ག་པར་བློ་སྦྱོང་བྱེད་པ་ཡིན་ནའི་སྦྱོར་བའི་ཆོས་དྲུག་དེ་སྦྱར། ནས་ད་གིན་ང་བླ་མ་རང་གི་སྤྱི་བོ་ནས་མར་བྱོན་ཟེར་དེ་ང་ཚོ་མཐར་ཆགས་སུ་མར་འདོན་ཡ་གི་དབང་དུ་བཏང་བ་རེད། མཐར་ཆགས་སུ་མར་འདོན་ན་ཏོག་ཙམ་ཚོགས་ཞིང་བསྡུ། མཐར་ཆགས་སུ་མ་འདོན་ཡ་གི་དེ་ཡི་སྐབས་སུ་ལམ་རིམ་བློ་སྦྱོང་བྱེད་པ་ཡིན་ན་རང་གི་སྤྱི་བོ་ནས་བླ་མ་རྒྱལ་བ་ཤཱཀྱ་ཐུབ་པ་ཞིག་བཞུགས་ཡོད་རེད་བ། དེ་བཞུགས་བཞུགས་པ་བྱས་ནས་དེ་ལ་གསལ་བཏབ་བྱས་ནས་བླ་མ་དེ་ཡང་ནས་ཡང་དུ་གསལ་བཏབ་ནས་སྨིན་པ་གསལ་པོ་ཆགས་བཅུག་ནས་དགའ་ལྡན་ལྷ་བརྒྱ་མ་ནང་ནས་བླ་མ་དེ། ཡང་སྨིན་པ་མ་གསལ་ཆགས་སོང་ན་ཡང་རྗེ་རིན་པོ་ཆེའི་རྣམ་པ་བསྒོམ་གསུངས་ཡོད་རེད་བ། རྗེ་རིན་པོ་ཆེ་བསམ་བློ་བཏང་བཏང་བཏང་དེ་ཡང་རྣམ་པ་མ་གསལ་ཆགས་སོང་ན་འཇམ་དཔལ་གྱི་རྣམ་པ་ལ་བསྒོམ། འཇམ་དཔལ་གྱི་རྣམ་པ་དེ་བསྒོམ་བསྒོམ་ཡང་མི་གསལ་ཆགས་སོང་ན་རང་གི་རྩ་བའི་བླ་མ་ལ་ཕར་བསྒོམ། ཨོ་ཏོ་སི་བརྗེ་པོ་རྒྱག་གི་རྒྱག་གི་བྱས་ནས་ཨོ་ཏོ་སི་བསྒོམ་ཟེར་དགའ་ལྡན་ལྷ་བརྒྱ་མ་ནང་དེ་གསུངས་ཡོད་རེད་བ། དེ་ནང་བཞིན་བྱས་ནས་ང་ཚོ་ད་ལྟ་རྩ་བའི་བླ་མ་རང་གི་སྤྱི་གཙུག་ནས་བཞུགས་བསྡད་མཁན་གྱི་བླ་མ་ཐུབ་པའི་དབང་པོ་དེ་གསལ་སྣང་ཡག་པོ་ཅིག་སྟོན་བྱས་ནས་མ་བསྡུ་བ་བྱས། རང་གི་སྤྱི་བོ་ནས་མར་མ་བྱོན་པའི་ཕྱིར་བཞུགས་ནས་གསོལ་བ་བཏབ་དགོས་རེད། ད་ལམ་རིམ་སྒོམ་མཁན་དེ་འདྲ་ཡིན་པ་ཡིན་ན། ད་ཤཱཀྱ་མ་འདོད་པ་ཡིན་ན་དེ་སྐབས་སུ་བལྟས་ནས་སྤྱི་བོ་ནས་མར་བྱོན་བཞག་འདུག་གོ། དེ་ནས་བདག་དང་མ་སེམས་ཅན་ཐམས་ཅད་འཁོར་བར་སྐྱེས་ནས་ཡུན་རིང་ལ་ཤུགས་དྲག་པའི་སྡུག་བསྔལ་སྣ་ཚོགས་པ་ཞིག་མྱོང་བ་འདི། ཞེས་སོགས་འདས་ལོག་ནས་འབྱུང་བ་བཞི་དང་། སྐྱེས་བུ་ཆེན་པོ་ཡི་སྐབས་འཁོར་བར་སྐྱེས་ནས་ཡུན་རིང་ལ་ཞེས་འདོན་ནས་གསོལ་འདེབས་བྱ། དེ་ནི་དངོས་གཞི་ཡི་སྒོམ་དགོས་པ་ཡིན་ལ། སྒོམ་ཞེས་བྱ་བ་ནི་དམིགས་པ་ཞིག་ལ་སྦྱར་ནས་འགྲིམ་ཐབས་བྱེད་པའི་ཆེད་དུ་ཡིན་པས། དེ་ཡང་བཤེས་གཉེན་ལ་མ་དད་པའི་སེམས་དེ་དད་པའི་སེམས་ལ་སྦྱར་ཏེ། དེ་ལ་འགྲིམ་ཐབས་བྱེད་པའི་སེམས་དེ་རང་གི་དབང་དུ་བྱ་བའི་ཆེད་དུ་བསྒོམ་པ་སྟེ་ཟེར། སྒོམ་སྒོམ་ཟེར་དེ་ག་རེ་རེད་ཟེར་ན། དམིགས་པ་ཞིག་ལ་སྦྱར་བྱས་ནས་དམིགས་པ་དེ་དང་རང་གི་སེམས་གཉིས་པོ་དེ་ཚུར་འགྲིམ་ཐུབ་ཡ་གི་ཐབས་ཤེས་དེ་རེད་ཟེར། དང་པོ་དཔྱད་སྒོམ་བྱས། དེ་ནས་སྦྱོང་སྒོམ་བྱས། ཐོས་བསམ་དཔྱད་སྦྱོང་གཉིས་པོ་དེ་ཟུང་འབྲེལ་བྱས་ནས་སྒོམ་གྱིན་སྒོམ་གྱིན་བྱས་ཏེ་རང་གི་དམིགས་པ་དེ་སེམས་གཉིས་པོ་དེ་ཕར་འདྲེས་འགྲོ་ཡས་ཀྱི་དེ་ཡི་ཆེད་དུ་བསྒོམས་པ་རེད། འཇག་དང་ཉལ་དང་སྒོམ་པའི་ལུགས་ཟེར་ཡོད་རེད་བ། ང་ཚོ་མངོན་རྟོགས་རྒྱན་ནང་ལ་འཇག་དང་ཉལ་དང་སྒོམ་པའི་ལུགས་ཟེར། འདྲེས་ཐབས་བྱེད་པའི་ཆེད་དུ་ཡིན་ཟེར། དེ་ནས་སྒོམ་པ་དེ་རང་སེམས་དབང་ཆེ།